From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་3་པའི་ཚེས་1། སྤྱི་ལོ་2018་ལོའི་ཟླ་བ་4་པའི་ཚེས་16་གི་སྔ་དྲོའི་ཆུ་ཚོད་11་པ་ནས་12་བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། སྐུ་ཞབས། ད་རིང་ངས་བཀའ་འདྲི་ཞུ་ཡས་འདི། ངས་འདི་བརྗེད་སོང་ཨ་ལ། མ་གིའི་སེ་ར་ཆོས་སྒར་ལ་ཡར་འདུག་སེ་ཉམས་ཞིབ་ཀྱི་ལས་འཆར་ཅིག་དབུ་འཛུགས་གནང་པ་འདྲ་བོ་ཅིག་མཇལ་ཡས་འདུག་བྱས་ཙང་ད་རིང་གི་འདི་ག་རེའི་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད། ཨ་ལས། རེད་རེད། འདི་ནི་ཁྱེད་རང་གསུངས་པ་ནང་བཞིན་འདི་ཁ་སང་ང་ཚོ་ཉི་མ་གཉིས་རིང་ག་ལ་འདི། བལ་ཡུལ་གྱི་སྲིད་བློན་ཁེ་པི་ཅར་མ་ཨོ་ལི་ཡིས་ཉེ་དུས་རྒྱ་གར་ལ་འཚམས་འདྲིར་ཕེབས་པ་དེས་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་ནང་ལེའུ་གསར་པ་ཞིག་འགོ་འཛུགས་དང་། ཕྱོགས་གཉིས་དབར་ཡིད་ཆེས་སླར་ཡང་འཛུགས་པ་ལྟ་བུ་ཞིག་ཏུ་གྱུར་ཡོད་པའི་བསྔགས་བརྗོད་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། སོགས་ཞུ་དགོས་ཡོད་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་དུ་ཡོད་པའི་དགོན་སྡེ་ཁག་དང་། ཨ་མི་རི་ཀའི་ཝི་སི་ཀོན་སིན་མངའ་སྡེའི་གཙུག་ལག་སློབ་གྲྭའི་ཚན་རིག་པས་སྒོམ་བཟླས་སྐབས་ཀླད་པའི་བྱེད་ལས་དཔྱད་ཞིབ་བྱེད་ཕྱོགས་ཀྱི་གནས་ཚུལ་ཞིག་གསན་རོགས་གནང་། དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས་སྐུ་ཁམས་བཟང་། ཨོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་ཞབས། ད་རིང་ངས་བཀའ་འདྲི་ཞུ་ཡས་འདི། ངས་འདི་བརྗེད་སོང་ཨ་ལ། མ་གིའི་སེ་ར་ཆོས་སྒར་ལ་ཡར་འདུག་སེ་ཉམས་ཞིབ་ཀྱི་ལས་འཆར་ཅིག་དབུ་འཛུགས་གནང་པ་འདྲ་བོ་ཅིག་མཇལ་ཡས་འདུག་བྱས་ཙང་ད་རིང་གི་འདི་ག་རེའི་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད། ཨ་ལས། རེད་རེད། འདི་ནི་ཁྱེད་རང་གསུངས་པ་ནང་བཞིན་འདི་ཁ་སང་ང་ཚོ་ཉི་མ་གཉིས་རིང་ག་ལ་འདི་ཐུགས་དམ་གྱི་ཉམས་ཞིབ་བྱེད་ལུགས་བྱེད་སྟངས་ཀྱི་ཐོག་ལ་ཉི་མ་གཉིས་རིང་ག་དེ་འདུག་སེ་ར་བྱེས་ཚན་རིག་ཁང་ལ་འདུག་ད་བྱེས་སྨན་གཉིས་ཀྱི་སློབ་གཉེར་བ་གཙོས་བྱས། ཨ་ནི་འདི་ཡིན་དུས་སྨན་རྩིས་ཁང་གི་ཨེམ་ཆི་དང་སྨན་རྩིས་ཁང་ནང་ལ་ནི་ཨེམ་ཆི་ད་དེ་ཉམས་གསོ་བྱེད་མཁན་གྱི་ད་ག་རེ་སྨན་པ་གསུམ་བྱས། ང་ཚོ་མཉམ་དུ་བྱས་འདུག་ད་འདིའི་ཐོག་ལ་ཉི་མ་གཉིས་ཀྱི་ཟབ་སྦྱོང་ཚོགས་རེད། ཨ་ནི་ད་ཐོག་མ་དེ་འདི་ཐུགས་དམ་གྱི་ལས་གཞི་འདི་ང་ཚོ་ད་གདན་ས་ཁག་ལ་འདི་བྱུང་ལུགས་བྱུང་སྟངས་ག་འདྲ་རེད་ཞུས་པ་ཡིན་ན། ཁ་སང་ཐོག་མ་དེ་རྡ་རམ་ས་ལ་ཡང་སེམས་དང་སྲོག་གི་བགྲོ་གླེང་ཚོགས་པའི་ཁ་ཐུག་དེ་ལ་ཡང་ནི་ཐུགས་དམ་ཉམས་ཞིབ་ཀྱི་ད་གནང་མཁན་གྱི་གཙོ་བོ་ཁོང་ཚོ་ད་ཅིག་ཚོགས་ཆུང་ཞུ་རོགས། དེ་ནི་དེ་ཐུགས་དམ་ལས་གཞི་འདི་སྐོར་ལ་ནི་ད་གདན་ས་གསུམ་ནས་མཉམ་ཞུགས་བྱེད་ཐུབ་ན་ནི་དགེ་མཚན་ཆེན་པོ་ཞིག་ཡོང་ས་རེད། དེ་དག་འདི་སྔོན་ལ་ཁོ་རང་ཚོ་གི་ཐུགས་དམ་ཉམས་ཞིབ་དེ་འགོ་བཙུགས་ནས་ད་དགའ་རབ་འགྲོ་གི་ཡོད་ས་རེད་ལགས། ཁ་སང་གསུང་ཡས་ལ་1992་ནས་ཁོ་ཚོས་འགོ་བཙུགས་པ་འདྲ་བོ་གསུང་གི་འདུག་འདི་ཡང་གཙོ་བོ་ད་དབུ་འཛུགས་གནང་ཡས་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་སློབ་ལམ་སྟོན་གཞིར་བཟུང་བྱས། འདི་སྒང་ལ་ད་གཙོ་བོ་ཕྱག་ལས་གནང་མཁན་གཙོ་བོ་འགྲོ་བ་འདི་ཨ་ནི་དབང་རྩ་ཚན་རིག་པ་ད་གྲགས་ཅན་རི་ཅར་ཌེ་ཝི་སི་ཟེར་བ་ཞིག་འདུག་ཁོ་རང་ཝིས་ཀོན་སིན་གྱི་ཨ་རི། ཁོ་རང་གིས་ད་གཙོ་བོ་འགན་འཛིན་བྱས་ནས་འདི་ཐོག་ལ་ཕྱག་ལས་གནང་ཡ་འགོ་བཙུགས་བྱས། འདི་སྔོན་ལ་བོད་གཞུང་སྨན་རྩིས་ཁང་བྱས། ཨ་ནི་བདེ་ལེགས་སྨན་ཁང་གི་ཨེམ་ཆི་ཚེ་དབྱངས་ལགས་ཁོང་ཚོ་གིས་གཙོས་པའི་འདི་སྔོན་གྱི་ཕྱག་ལས་འགྲོ་བ་ཁོང་ཚོ་གནང་ཤག་ག་ལ་བ་ད་སེ་འབྲས་དགའ་གསུམ་ནས་ཀྱི་མཉམ་ཞུགས་བྱེད་ཐུབ་ཡག་ག་འདུག་གང་ཡིན་ཟེར་ན་ད་ཐུགས་དམ་ཞུ་མཁན་མང་ཞིག་ད་དགོན་སྡེ་ཁག་ལ་འདི་མང་པོ་ཞུ་དགོས་ཙང་ཁོང་ཚོ་ལ་གནས་ཚུལ་དེ་རྗེས་ལུས་ཐེབས་པ་སོགས་པ་སོགས་ཀྱི་ཨ་ནི་ཁ་ཐོག་གི་འདི་ག་ལ་བ་དེ་ལས་ཀྱི་ཉམས་ཞིབ་དེ་ད་ཚད་ལྡན་ཡག་པོ་ཞིག་ཡོང་གི་མེད་ཙང་ཨ་ནི་ད་ཕྱིས་སུ་གྲྭ་ཚང་སོ་སོ་གི་ཚན་རིག་འདི་ཚོ་མཉམ་ཞུགས་བྱས་པ་ཡིན་ན་ད་དགོན་སྡེ་ཁག་ལ་ནང་ལོགས་ནས་ཐུགས་དམ་སུ་ཞུ་ལམ་སང་ཁྱེད་རང་ཚོ་གིས་ད་ཧ་གོ་དགོས་ཙང་ནི་ང་ཚོ་ལ་མཉམ་ཞུགས་བྱེད་ཐུབ་ན་ཡག་ག་འདུག་ལབ་ནས་ཁ་སང་རྡ་རམ་ས་ལ་ལ་དེ་སེམས་དང་སྲོག་གི་སྒང་ལ་བགྲོ་གླེང་འདུག་བྱུང་བ་རེད། བགྲོ་གླེང་བྱུང་བ་གཞིར་བཟུང་བྱས་ནས་ང་ཚོ་གིས་ད་མཉམ་ཞུགས་བྱེད་ཀྱི་འདུག་ད་ང་ཚོ་ཁས་ལེན་འདུག་བྱུང་བ་རེད། འདི་ཡིན་ཙང་འདི་བྱུང་བའི་གཞིར་བཟུང་བྱས་ནས་ཁོ་རང་ཚོ་གིས་ད་དུས་ཚོད་བཟོས་བྱས་ནས་དགའ་ལྡན་འབྲས་སྤུངས་བྱས་ནས་སེ་ར་ཚང་མ་ལ་ཁོང་ཚོ་གིས་ད་འདིའི་ཐོག་ལ་ད་ཟབ་སྦྱོང་འདྲ་བོ་ཞིག་སྦྱོང་བརྡར་ག་འདྲ་ཞིག་བྱེད་དགོས་མིན་འདིའི་ཐོག་ལ་འདུག་ཞིག་ཉི་མ་གཉིས་ཚོགས་པའི་འདུག་བྱུང་བ་རེད། སྐུ་ཞབས་གསུངས་པ་ནང་བཞིན་སེ་ར་དགའ་ལྡན་འབྲས་སྤུངས་ཚང་མའི་སྐུ་ཞབས་ཕེབས་ཡོད་རེད། ད་ལྟ་འདི་སེ་ར་ཚོགས་ཡས་འདི་ལ་སེ་ར་གཅིག་པུ་བྱས། ཨ་ནི་དགའ་ལྡན་འབྲས་སྤུངས་འདི་ཕ་གིའི་མོན་གྷོ་ལ་སྔོན་ལ་ཚོགས་ཚར་ལབ། ཨ་ལས་སེ་ར་མ་ཚོགས་གོང་ནས་མོན་གྷོ་ལ་ཚོགས། ཨ་ནི་འདི་ནས་ཕ་གིའི་གྲུབ་པ་དང་འདི་ནས་དགོན་པ་འདི་ཟབ་སྦྱོང་གནང་མཁན་ཚོ་ར་སྤྲད་མཁན་གྱི་ཕྱི་རྒྱལ་ཁོ་རང་མོན་གྷོ་ནས་ཚུར་ཕེབས་ཚར་ནས་འདི་སེ་ར་ཚུར་ཕེབས། དེ་ནས་ལགས། སྐུ་ཞབས་ཁྱེད་རང་ཡིན་པ་འདྲ་ཅིག་ཡིན་ན། སེར་སྨད་གྲྭ་ཚང་གི་ཚན་རིག་སྡེ་ཚན་གྱི་འགན་འཛིན་རེད། བྱས་ཙང་འདིའི་སྔོན་ལ་འདི་འདྲའི་ཉམས་ཞིབ་འདི་འདྲའི་གནང་མྱོང་ཡོད་རེད་པས། ད་ལྟ་བར་དུ་ལ་ངས་གོ་ཐོས་ལ་ད་དེ་གདན་ས་ཁག་ནས་འདིའི་ཐོག་ལ་ཨ་ནི་དམིགས་བསལ་གྱི་ཉམས་ཞིབ་དེ་འདྲ་བྱུང་ཡོད་མ་རེད་ལགས། ད་ད་ལན་དེ་དང་པོ་འདྲ་བོ་ཆགས་བསྡད་རེད། དེ་ཁ་སང་ མར་ང་ཚོ་གྲྭ་ཚང་སོ་སོ་ལ་འདི་ད་གི་ག་ལེ་གོ་ད་ནི་ཕྱག་བྲིས་བཅོལ་བ་གཞི་བཟུང་ནས་ད་ང་ཚོའི་འདི་ལས་གཞི་འདི་འགོ་བཙུགས་པ་འདྲ་བོ་ཆགས་བསྡད་རེད་ལགས། ལགས་ལགས་སེ། སྤྱིར་བཏང་ནས་སྐུ་ཞབས་ལགས་ཁྱེད་རང་ཚོ་ཉམས་ལེན་གནང་མཁན་ཅིག་རེད། ད་ད་ལྟ་ཡང་འདི་སྒང་ལ་ཉམས་ཞིབ་གནང་དུས་ཙ་ནས་ཡང་ཚོར་བ་རེ་ཅིག་མ་འདྲ་ཅིག་ག་རེ་བྱུང་གི་འདུག་ལགས། ག་བ་ཡིན་ན་ད་ཉམས་ལེན་གནང་མཁན་དང་མ་གནང་མཁན་ག་བ་ཡོད་པ་ར་རྒྱུས་ལོན་གནང་ད་ཉམས་ལེན་གནང་མཁན་ཡོད་རེད། ཞེ་དྲག་མ་གནང་མཁན་ཡོད་རེད། ད་ལན་ཁོ་རང་ཚོ་གི་ཉམས་ཞིབ་གནང་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ག་རེ་ཞིག་ཡིན་ད། རྒྱུན་དུ་ནས་ཉམས་ཞིབ་གནང་མཁན་གྱི་རིགས་དེ་ཚོ་ཨ་ནི་ག་རེ་ཡིན་ན་ད་ཕྱི་ཁ་ལྷག་ག་ཡིན་ན་ཡང་ཅིག་སེམས་པ་བག་ཕེབས་པོ་དང་ལྷོད་པོ་དང་ཨ་ནི་ཕྱི་པའི་རྗེས་ལ་ཡང་ཐུགས་དམ་བཞུགས་མཁན་རིགས་ཡོང་དུས་ཙམ་པ་ལ་ད་དེ་ཚོ་ཁོ་རང་ཚོ་དམིགས་བསལ་གྱིས་ད་དོ་སྣང་ཆེན་པོ་ཆགས་ཏེ་འདི་དངོས་གནས་ད་ཉིན་རེ་གི་རྒྱུན་དུ་ཉམས་ལེན་བྱེད་མཁན་རིགས་ཚོ་ཕྱི་ཁ་ལ་ཅིག་སེམས་པ་འདི་ཞི་བ་དང་ཞི་བདེ་དང་བག་ཕེབས་པོ་ཡོང་དུས་ཙམ་པ་ལ་དེ་འདྲའི་དངོས་གནས་བྱུང་གི་ཡིན་ན་ད་འདི་སྤྱིར་བཏང་གི་མི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་ཕན་ཐོགས་ཡོད་ཀྱི་འདི་ཁོ་ཚོའི་བསམ་བློ་གཅིག་འདི་འཁྱེར་བྱས་ཨ་ནི་ཉམས་ཞིབ་བྱེད་ཀྱི་འདུག་ཨ་ལགས། ཉམས་ཞིབ་བྱེད་ཀྱི་ད་དམིགས་ཡུལ་དེ་གཙོ་བོ་དེ་འདྲ་ཅིག་རེད་ཤག་ད་ཁོ་རང་ཚོ་གི་འདི་བྱས་ཤག་ད་འདི་ཡིན་ཙང་འདི་ཉམས་ཞིབ་འདི་འགྲོ་སྟངས་འདི་ཐོག་ལ་ཡིན་ན་ནི་ཁོ་རང་ཚོ་གི་རིམ་པ་མང་པོ་འདུག་ཞིག་འདུག་སྔོན་ལ་དགེ་འདུན་ད་བགྲེས་པ་ཚོ་མང་ཆེ་ལ་ཁོ་རང་ཚོ་གསུང་ཡས་ལ་ཨ་ནི་བཀའ་འདྲི་ཞུས་ནས་རྒྱུན་དུ་ད་ཉམས་ལེན་ག་འདྲ་གནང་གི་ཡོད་མེད་ཉམས་ལེན་རིགས་ག་རེ་ག་རེ་གནང་གི་ཡོད་མེད་ཚོ་སྔོན་ལ་དང་པོ་ནས་ཅིག་ང་ཚོ་ཐོ་འདུག་ག་རོ་ཅིག་འདི་ཐུབ་པ་ཡིན་ན་ཨ་ནི་རྗེས་མ་གལ་སྲིད་ན། ཕྱི་ཁ་ལ་ག་ལ་ནི་འགྱུར་བ་ག་འདྲ་ཞིག་ཡོང་གི་ཡོད་མེད་ད་ཕྱི་ཡི་རྗེས་ལ་ཡང་ཐུགས་དམ་བཞུགས་དུས་ག་འདྲ་བཞུགས་ཀྱི་ཡོད་མེད་ཚོ་ད་ཁོ་ཚོ་རིམ་པ་འདྲ་བོ་དེ་དང་པོ་གཉིས་པ་གསུམ་པ་དང་དེ་འདྲ་འདྲ་བོ་ཞིག་འདུག་ལགས། ད་བརྒྱུད་རིམ་འདྲ་བོ་དེ་ལ། ཨ་ནི་སྐུ་ཞབས་མ་གི་ཁྱེད་རང་ཚོ་སེ་ར་གྲྭ་ཚང་ལ་ཡ་ད་ཚན་རིག་སྡེ་ཚན་ནང་ལ་ཡོད་པའི་སློབ་ཕྲུག་ཚོ་རེད། ད་ག་ནང་བཞིན་སྤྱིར་བཏང་སྐུ་ཞབས་ཚོས་འདི་འདྲའི་ཐོག་ལ་ཐུགས་སྣང་ཆེ་ལོས་གནང་གི་འདུག་ད་འོ་ད་ཁ་སང་འདི་ང་ཚོ་ལས་གཞི་དང་པོ་ཆགས་པ་ཡིན་ཙང་ཁོ་རང་ཚོ་གི་དང་པོ་གསུང་ཡས་ལ་ད་ཚན་རིག་ཁང་ནས་འདི་མི་གཉིས་གསུམ་འདྲ་བོ་ཞིག་གྲྭ་ཚང་རེ་ནས་དགོས་འགྲོ་གསུངས་སོང་བ། ད་འདི་ལ་ཨ་ནི་གཙོ་བོ་གང་ཁོང་ཚོས་སྦྱོང་བརྡར་སྤྲད་ནས་མ་འོངས་ད་སྦེལ་ཀོབ་ཡིན་ཚོ་ག་བ་ཡིན་ད་ཐུགས་དམ་བཞུགས་མཁན་ང་ཚོ་ད་དགེ་འདུན་པ་ཙམ་མ་ཡིན་པ་ཡང་ཁྱིམ་པ་དེ་འདྲ་བྱུང་སོང་ན་ཡང་འདི་སྐབས་ཚུད་ད་ང་ཚོ་གི་ལས་གཞི་འདི་བྱས་ཆེད་དུ་ཁོང་ཚོས་སྦྱོང་བརྡར་སྤྲད་ཡས་ཆེད་དུ་འདི་དགོས་རེད་གསུངས་སོང་བ་ལ་ང་ཚོ་གི་ད་བྱས་ནས་ཁོ་རང་ཚོ་ཚན་རིག་སློབ་གཉེར་བ་གསུམ་དུ་གདམ་སྒྲུག་བྱས་ཤག་ང་རང་སེ་ར་སྨད་ནས་སློབ་ཕྲུག་གསུམ་དུ་གདམ་སྒྲུག་བྱས་ཡིན། ཆེ་བ་ཞིག་སོང་གི་ཁ་སང་ད་འདི་སྦྱོང་བརྡར་སྐབས་ལ་ད་ག་ལ་ཟབ་སྦྱོང་སྐབས་ལ་ད་ཚང་མས་ཀྱི་དོ་སྣང་ཚ་བོ་ངོས་ནས་དཔེ་བྱེད་དོ་ད་འདི་དངོས་གནས་མ་འདང་ཞིག་འདུག་དེ་ནས་ད་འདི་ཁ་ཐུག་ཞུ་བ་ན་དེ་ཐུགས་དམ་གྱི་ལས་གཞི་དེ་གལ་ཆེན་པོ་ད་ཞེ་པོ་རེད། ད་ཡང་ད་དངོས་སུ་ཡང་ལག་ལེན་བསྟར་ག་འགྲོ་དུས་དེ་ཟེར་ཡང་ང་ཚོ་ད་གདོང་ལེན་བྱེད་དགོས་དང་དཀའ་ངལ་དེ་འདྲའི་འཕྲད་མ་སྲིད་པ་དེ་འདྲ་མ་རེད་ཤག་གང་ལྟར་ཐུགས་དམ་ཞུ་བའི་སྐབས་ལ་ཡིན་ན་ཡང་ང་ཚོ་ལག་པ་འཆང་ཆོག་དང་མ་ཆོག་དང་ཡང་འདི་གི་ད་ནང་མི་ཡིན་ན་རེད། ཡང་སྤུན་ཀྱག་ལ་སོགས་པ་ཡིན་ན་དགེ་ཕྲུག་དེ་ཚོ་ཡང་དེ་ལག་པ་འཆང་ཆོག་མ་ལབ་ན་ད་ང་ཚོ་དེ་ལས་གཞི་འདི་ཏག་ཏག་ཞིག་འགྲོ་ཐུབ་མ་རེད་ལགས། ཨོ་རེད་བ། ཡིན་ཙང་སྤྱིར་བཏང་ལས་གཞི་འདི་ཐོག་ལ་ཁོ་རང་ཚོ་དོ་སྣང་ཚ་པོ་དང་དངོས་གནས་མི་ཤེས་ཞུ་ད་ལྟ་འདི་བྱས་ན་ཡང་ད་དངོས་སུ་ལག་ལེན་བསྟར་དུས་ག་འདྲ་འདྲ་བོ་བྱེད་ཀྱི་ན་ལབ་ཀྱི་ད་དོགས་པ་འདྲ་བོ་ཞིག་སླེབས་ཀྱི་འདུག་ལགས། བྱས་ཙང་ད་ག་ནང་བཞིན་ད་དེ་ཤག་ཡིན་ན། ད་གྲྭ་ཚང་ཚང་མའི་ནང་ལ་ཡ་ད་སློབ་གྲྭ་ཡོད་པ་ནང་བཞིན་འདི་གང་ཚན་རིག་སྡེ་ཚན་ཡོད་རེད། བྱས་ཙང་ཚན་རིག་སྡེ་ཚན་འདི་བཙུགས་དགོས་ཡ་གི་དམིགས་ཡུལ་རེད། ད་ག་ནང་བཞིན་ལོ་རྟག་པར་རེ་འདུག་སེ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་འདི་འདྲའི་ནང་ལ་ཡ་སྐུ་ཞབས་འགའ་ཤས་འགའ་ཤས་འདུག་སེ་སྦྱང་བརྩོན་ལ་བཏང་གནང་གི་འདུག་དེ་གི་དེ་གི་ཕན་ཐོགས་དང་དགེ་མཚན་ག་རེ་ཡོང་གི་འདུག་ལགས། ལགས། ད་འདི་ད་དང་པོ་ཐོག་མར་ད་ཚན་རིག་ད་ཅིག་ག་ལབ་དགོས་རེད། བསླབ་པ་སློབ་གཉེར་གནང་ཡ་ལབ་དགོས་རེད། སྦྱང་ཡ་འདི་གཙོ་བོ་དང་པོ་ནི་ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་ཞིག་ད་འདི་སྦྱང་དགོས་པ་དེ་གཙོ་བོ་འདི་ད་ང་ཚོ་རང་ཚོ་གི་སྲོལ་རྒྱུན་གྱི་ད་དཔེར་ནང་ཆོས་ཀྱི་ལྟ་གྲུབ་ལ་སོགས་པ་ག་རེ་གཞི་རྩ་ཡག་པོ་ཡོད་པའི་སྟེང་དུ་ཨ་ནི་འདི་སྒང་ལ་དེང་དུས་ཀྱི་ཚན་རིག་གི་ད་འདི་ཤེས་ཡོན་ཚོ་གང་ལ་གང་འཚམ་ཤེས་པ་ཡིན་ན་ཨ་ནི་ད་ཕར་ཚུར་གོ་བསྡུར་བྱེད་ལ་སོགས་པ་ད་ཚན་རིག་པ་མཉམ་དུ་ད་དཔེར་ང་ཚོ་ནང་ཆོས་ཀྱི་ཐོག་ནས་ད་བགྲོ་གླེང་ག་རེ་ཐོག་ལ་ང་ཅིག་བྱེད་ཐུབ་ཡས་ཀྱི་གཙོ་བོ་ད་དགོངས་གཞི་དེ་འདྲའི་གཞིར་བཟུང་གི་ཐོག་ནས་ད་འདུག་ད་ཚན་རིག་སྦྱང་ཡས་འདུག་འགོ་བཙུགས་པ་རེད་ལགས། ད་འདི་དང་ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་དགོན་སྡེ་ཁག་ནས་ད་གྲྭ་ཚང་དྲུག་རེད། ཨ་ནི་འདི་མ་ཡིན་པ་ཆོས་བརྒྱུད་ཁག་ནས་ཕྱིན་ད་ཕྱི་རྒྱལ་ལ་དེ་ཚན་རིག་སྦྱང་ཡས་འདི་ད་བཙུགས་ནས་ལོ་འགའ་རོ་འགྲོ་གི་རེད་ལགས། ཨ་ནི་ད་ད་ལྟའི་ཆ་ལ་ཡིན་ན་ད་རིམ་པ་བཞི་པ་འདུག་འགྲོ་བཞིན་པ་རེད། སྦྱངས་ཚར་བ་ད་ཚུར་ཕེབས་བྱས་ཨ་ནི་གྲྭ་ཚང་སོ་སོ་གི་ཚན་རིག་སྡེ་ཚན་ལ་ད་ཕྱག་ལས་གནང་ཡས་ནི་འགན་འཁྱེར་ན་རེད། ཡང་སློབ་ཁྲིད་བྱས་ན་སོགས་པ་ད་དེ་འདྲའི་དེ་དག་ད་ཇི་ལ་བྱེད་བཞིན་པ་རེད། འདི་གི་དམིགས་བསལ་གྱི་ཕ་གིར་སྦྱང་ཡས་སྦྱང་བ་དེ་ད་ཕན་ཐོགས་ག་རེ་ཡོད་ན་ཕ་གིར་ད་ཕྱི་རྒྱལ་གྱི་སློབ་ཁྲིད་བྱེད་སྟངས་ནི་མི་འདྲ་རེད། ཨ་ནི་ཡང་ཅིག་འཛིན་སྐྱོང་བྱེད་སྟངས་རེད། ད་ཉམས་ཞིབ་བྱེད་སྟངས་ལ་སོགས་པ་དེ་ཚོ་ད་ཕ་ནས་སྦྱང་བ་དེ་ད་དེ་ལ་ད་ག་ལག་ལེན་གང་ཐུབ་བཏང་ཡས་འདི་ཕན་ཐོགས་ཆེན་པོ་འདུག་བསམ་ཞུ་ཡིན། ཨ་ནི་སྐུ་ཞབས་འདུག་སེ་ཉམས་ཞིབ་གནང་དུས་ཙ་ནས་ག་རེ་ཞུ་དགོས་རེད། དེ་མི་སུ་ཡིན་ནའི་འགྲིག་གི་ཡོད་རེད། ཡང་ཅིག་ཉམས་ཞིབ་གནང་སྟངས་མ་འདྲ་རེ་ཞིག་འདུག་གས། ཉམས་ཞིབ་ཀྱི་འགྲོ་སྟངས་འདྲ་བོ་བྱས་ན་ནི་ང་ཚོ་འདི་ཐུགས་དམ་གྱི་ཉམས་ཞིབ་ཀྱི་མི་ཚང་མ་ལ་བྱེད་ཀྱི་མི་འདུག་ལགས། ད་གཙོ་བོ་ག་ལབ་ན་མི་འདི་རྒྱུན་དུ་ནས་སྤྱིར་བཏང་གཟུགས་པོ་བདེ་ཐང་ཡིན་པ་བྱས། ཨ་ནི་གཟའ་ལ་སོགས་པ་ཡིན་ན་ཡང་འདི་དཔེར་ན་དྲན་པ་ཉམས་མེད་ཀྱི་དཔེར་ན་ཁོ་ཚོ་གི་འདི་ཨལ་ཛའི་མར་ལབ་དང་འདི་ན་ཚ་འདི་འདྲ་དང་། ཨ་ནི་པར་ཀིན་སོན་ལབ་ཌི་ཟིས་འདི་འདྲ་དང་ད་ཅིག་རྩ་དཀར་གྱི་ན་ཚ་འདྲ་བོ་དང་ཡང་གཟའ་ཕོ་བའི་ན་ཚ་སོགས་པ་དེ་ཚོའི་རིགས་མ་ཡིན་པ་དེ་རིགས་དགོས་འདུག་འདི་སྒང་ལ་ཨ་ནི་ཉམས་ལེན་ག་རེ་བྱེད་ཀྱི་ཡིན་ན་དཔེར་ན་ཉམས་ལེན་བྱེད་ཀྱི་ཡིན་ན་ཉམས་ལེན་རིགས་ག་ནས་ག་འདྲ་བྱེད་ཀྱི་ཡིན་དང་དཔེར་ན་སྙིང་རྗེ་སྒོམ་གྱི་ཡོད་དང་ཡང་ སྟོང་པ་ཉིད་སྒོམ་གྱི་ཡོད་པ་དེ་ཚོ་གི་རིགས་དེ་ཚོ་སྔོན་ལ་འདི་ཐོ་དེ་ཚང་མ་ང་ཚོས་སྔོན་ནས་ལེན་དགོས་འདུག་ཁ་སང་ཁོ་རང་ཚོ་གསུང་ཡ་གང་ན་བྱུང་ན་ཁྱེད་རང་ཚོ་གི་དགེ་འདུན་པ་ལོ་65་ཡར་བརྒལ་མཁན་ཚང་མ་ལ་འདི་གི་ཐོ་དེ་སྔོན་ལ་ལེན་བྱས་ནས་ཁོ་རང་ཚོ་ལ་ཕར་ཚུར་ག་རེ་ག་རེ་དྲི་བ་འདི་སྔོན་དུ་དྲི་བ་དེ་གང་ག་སྔོན་སླེབས་ཟིན་ན་ང་ཚོ་གི་ད་འདི་ཁོ་ཚོ་གི་དེ་རེ་ཀོཌ་འགྲོ་དེ་ཉར་དེ་གི་རང་ལ་དེ་ཉར་ཚར་ན་རྗེས་མ་གལ་སྲིད་གང་ཟག་དེ་ཚོ་ཐུགས་དམ་ལ་ཞུགས་པ་སོགས་བྱུང་ན་ཨ་ནི་དུས་ཚོད་ཙམ་པ་ལ་ནི་འགྱུར་བ་ག་རེ་འགྲོ་གི་མེད། སྔོན་མ་ཁོ་རང་གི་ད་དེ་ཚོ་དྲི་བ་ག་རེ་ག་རེ་ཡང་འོ་འདི་འདྲ་ཞིག་གནད་འགག་ཅིག་ཡོད་ས་རེད་ལགས། དེ་ལ་ཁོ་ཚོ་གི་རིམ་པ་འདྲ་བོ་དེ་གསུམ་འདྲ་བོ་བཞག་དགོས་འདུག་ད་འཆི་ཁ་ལ་ཁ་ལ་གཅིག་བྱས། ཨ་ནི་འདི་སྔོན་དུ་རྒྱུན་གྱི་ཉམས་ལེན་བྱེད་སྟངས་བྱས། ཨ་ནི་འཆི་ཚར་བའི་རྗེས་ལ་ཡང་ག་འདྲ་རྒྱུན་ཡོད་མེད་དང་འདིའི་ཐོག་ནས་རིམ་པ་འདྲ་བོ་དེ་འགྲོ་སྟངས་འདྲ་བོ་གསུམ་འདུག་ལགས། ཨ་ནི་གཅིག་འཕྲུལ་ཆས་བེད་སྤྱོད་བཏང་སྟངས་ལ་ཁྱད་པར་རེ་ཞིག་འདུག་པས། ཨ་ནི་ད་འཕྲུལ་ཆས་ནང་བེད་སྤྱོད་བྱེད་སྟངས་འདི་ད་གཙོ་བོ་ཁོང་ཚོ་གི་འདི་ད་དེང་དུས་ཀྱི་འདི་ཚོ་སུ་ཡིན་ཞུ་བ་ན་ECG་ལབ་ཡའི་འཕྲུལ་ཆས་ཤིག་འདུག་གཙོ་བོ་འདིའི་ཐོག་ནས་བྱེད་ཀྱི་ཞེ་ད་འདི་ཡིན་ན་ཁོང་ཚོ་གི་གློག་སྒུལ་ཁག་ཅིག་གི་ང་ཚོ་ད་གཙོ་བོ་ཀླད་པའི་གི་ཕྱོགས་ལ་ཀབ་ལི་སྒང་འགྲོ་བ་ལ་ཁག་གཙོ་བོ་འདུག་ཨ་ནི་ཁག་ཅིག་ང་ཚོ་ད་འདི་ཡང་བྱང་ཁོག་དང་འགྲོ་བ་ལ་གཙོ་བོ་དེ་ཚོ་ཁ་ལ་ན་ཨ་ནི་དབུགས་ཀྱི་རྒྱུ་བ་འདི་ཧ་གོ་ཡ་གཅིག་བྱས། ཨ་ནི་ཕུང་ད་གཟུགས་པོ་གི་དྲོད་ཚད་ཧ་གོ་ཡ་བྱས། ཨ་ནི་ད་གཙོ་བོ་ཀླད་པ་སྒང་ལ་ད་ཀབ་ལི་སྒང་ལ་ག་དུས་ཡིན་ཙང་ད་དེའི་བྱེད་ལས་ག་འདྲ་ག་འདྲ་ཞུ་གི་ཡིན། དཔེར་ན་ཐུགས་དམ་ཞུ་བའི་ཁ་ཐུག་ཏུ་ལ་ཐུགས་དམ་དངོས་གནས་ཞུ་བ་ན་འདི་གི་ད་དཔེར་ན་བརྡ་འགྲོ་གི་ག་རེ་ག་རེ་སླེབས་ཡོད་མེད་དེ་ཁོང་ཚོ་གི་འཕྲུལ་ཆས་ཐོག་ནས་ཁོང་ཚོ་གི་ད་དེ་ལབ་སྟངས་དང་དེ་འདྲའི་ཐོག་ནས་ཧ་གོ། ད་དེ་ལ་དཔེར་ན་ཁོང་ཚོ་གི་ད་ཞིབ་འཇུག་བྱས་བྱས་རང་གི་མི་དཀྱུས་མ་གི་གྲོངས་མཁན་དང་ད་ཐུགས་དམ་ཞུ་མཁན་བར་ལ་ཁྱད་པར་ག་འདྲ་ག་འདྲ་ཡོད་མེད་དེ་ཁོང་ཚོ་གི་ད་འཕྲུལ་ཆས་ཀྱི་ཐོག་ནས་ཁོང་ཚོ་གི་སྡོམ་འགྲོ་རྒྱབ་ཡོད་འདྲ་ལའོ། སྔོན་མ་ཅིག་དང་ཁོ་རང་ཐུགས་དམ་གྱི་ཉམས་ཞིབ་དེ་གང་ལ་གང་འཚམ་གནང་ཤག་ཁོང་ཚོ་གི་གནང་བ་འདི་སྐབས་ལ་ཡིན་ན་ཡང་གཙོ་བོ་ད་ག་ལ་གཞན་པའི་ཆ་ག་རེ་ན་ཐུགས་དམ་ཞུ་བ་གང་ཤེས་ལ་ཁོང་ཚོ་ལ་གནས་ཚུལ་རག་དུས་ཙམ་པ་ལ་དགའ་རོགས་ཕྱི་དྲགས་པའི་ཆ་ཡོད་ལ། དཔེར་ན་ཉི་མ་7་ཙམ་འདྲ་བོ་ཕྱིན་པ་དང་ཉི་མ་8་ཙམ་འདྲ་བོ་ཕྱིན་ཙམ་པ་ལ་ཨ་ནི་ཁོང་ཚོ་གི་ད་འདི་སྐབས་དུས་ཚོད་ཉམས་ཞིབ་ཟིན་ཙམ་པ་ལ་དེ་དུས་ཚོད་ཀྱི་རྐྱེན་པས་དེ་དུས་ཚོད་རྗེས་ལུས་ཐེབས་པ་སོགས་དུས་ཀྱི་དཀའ་ངལ་འདྲ་མང་པོ་བྱུང་ཤག་གདན་ས་ཁག་ལ་འདི་ད་འདི་ཚན་རིག་སྡེ་ཚན་ད་ང་ཚོ་གི་འདི་ཉམས་ཞིབ་མཉམ་དུ་འཛུལ་ཞུགས་མཉམ་དུ་བྱས་པ་ཡིན་ཙང་ད་འདི་བ་ལ་གནས་ཚུལ་གོ་བ་ན་ལམ་སང་ད་ང་ཚོ་ག་ཚོད་གོ་ནས་ཉི་མ་གཅིག་ལ་མ་འགྱངས་པར་གནས་ཚུལ་འདི་གོ་དུས་ཙམ་པ་ལ་ཨ་ནི་ཉམས་ཞིབ་དེ་རྗེས་མ་བྱེད་དུས་ཙམ་པ་ལ་དེ་ཉམས་ཞིབ་དེ་གཏིང་ཟབ་པ་དང་ཡག་པོ་ཧ་གོ་ཡས་ཀྱི་ད་དེ་འདི་དགེ་མཚན་ཆེན་པོ་ཡོད་དོན་ཁོ་རང་ད་གསུང་གི་འདུག་ལོ་ལགས་སེ། སེ་ར་སྨད་ཀྱི་ཚན་རིག་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་འཛིན་སྟོབས་ལྡན་ལགས། ང་ཚོ་ལ་ཡ་འདུག་སེ་ད་ལྟ་ཐུགས་དམ་ཞུ་སྟངས་ཐོག་ལ་ཡ་ཉམས་ཞིབ་ལས་འཆར་དབུ་འཛུགས་གནང་བ་འདིའི་ཐོག་ལ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། རྒྱ་གར་གྱིས་བལ་ཡུལ་བརྒྱུད་རྒྱ་ནག་གི་ཉེན་ཚབས་ལ་དོགས་ཟོན་དང་། རྒྱ་ནག་གི་སིམ་འཛུལ་བྱེད་སྟངས་ལ་སྣང་མེད་བཏང་ན་ཉེན་ཁ་ཧ་ཅང་ཆེ་བར་འགྱུར་རྒྱུའི་གནས་ཚུལ་ཞིག་གསན་གྱི་རེད། བལ་ཡུལ་གྱི་སྲིད་བློན་ཁེ་པི་ཅཱ་མ་ཨོ་ལི་ཡིས་ཉེ་དུས་རྒྱ་གར་ལ་འཚམས་འདྲིར་ཕེབས་པ་དེས་ཁྱིམ་མཚེས་རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་གྱི་ནང་ལེའུ་གསར་པ་ཞིག་འགོ་འཛུགས་དང་། ཕྱོགས་གཉིས་དབར་ཡིད་ཆེས་སླར་ཡང་འཛུགས་པ་ལྟ་བུ་ཞིག་ཏུ་གྱུར་ཡོད་པའི་བསྔགས་བརྗོད་བྱེད་ཡུལ་ཞིག་ཏུ་གྱུར་ཡོད་པ་རེད། སྲིད་བློན་ཨོ་ལི་ཡིས་རྒྱ་གར་ལ་འཚམས་འདྲིར་ཕེབས་པའི་རྗེས། རྒྱལ་ས་ཀ་ཐ་མན་གྲུ་ནང་གསར་འགོད་པར་གཏམ་བཤད་ཅིག་གནང་སྐབས། བལ་ཡུལ་དང་རྒྱ་གར་གཉིས་ནི་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་དང་གྲོགས་པོ་ཡག་པོ་ཞིག་ཀྱང་རེད། ང་ཚོས་དུས་རབས་ཀྱི་འགྱུར་བ་གཞིར་བཟུང་། ཕྱོགས་གཉིས་དབར་ཡིད་ཆེས་བརྟན་པོ་ཡོད་པའི་འབྲེལ་ལམ་འཛུགས་རྒྱུ་དང་། ངས་རྒྱ་གར་ལ་འཚམས་འདྲིར་བསྐྱོད་པ་དེས་ང་ཚོ་རྒྱལ་ཁབ་གཉིས་ཀྱི་ཐུན་མོང་གི་མཛའ་བརྩེ་དང་། ཡིད་ཆེས་སྔར་བས་སྲ་བརྟན་དུ་འགྲོ་རྒྱུ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད་ལ། རྒྱ་གར་གྱི་མཐོ་རིམ་དབུ་ཁྲིད་ཁག་དང་མཇལ་འཕྲད་ཞུ་སྐབས་ཀྱང་། ངས་དུས་རབས་21་གི་དུས་ཀྱི་འགྱུར་བ་གཞིར་བཟུང་། རྒྱ་གར་གཙོ་བོར་གྱུར་བའི་ཁྱིམ་མཚེས་རྒྱལ་ཁབ་ཁག་དང་ང་ཚོས་འབྲེལ་ལམ་ཡར་རྒྱས་གཏོང་རྒྱུར་ཤུགས་སྣོན་དང་འབད་བརྩོན་ཆེན་པོ་ཞིག་བྱེད་ཀྱི་ཡོད་ཅེས་སྙན་སེང་ཞུས་པ་ཡིན་ཞེས་གསུངས་འདུག་བལ་ཡུལ་དང་རྒྱ་གར་གཉིས་ཀྱི་འབྲེལ་མཐུད་དེ་ནི་གནའ་བོའི་ལོ་རྒྱུས་རིང་པོ་ཡོད་པ་ཞིག་དང་། བལ་ཡུལ་གྱི་དམག་དཔུང་རྣམས་ཀྱིས་རྒྱ་གར་གྱི་དམག་དཔུང་དང་མཉམ་དུ་གཉེར་བའི་འབྲེལ་ལམ་ཁག་ལ་དགའ་མོས་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། བལ་ཡུལ་གྱིས་ཀྱང་བལ་ཡུལ་འདི་རྒྱ་གར་ལ་ངོ་རྒོལ་བྱེད་པའི་ས་ཆ་ཞིག་ཏུ་བེད་སྤྱོད་བྱེད་འཇུག་རྒྱུ་མིན་པའི་ངོས་འཛིན་བྱེད་དགོས་པ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་རྒྱ་ནག་དང་པ་ཀི་སི་ཐན་གཉིས་ཀྱིས་བལ་ཡུལ་བེད་སྤྱོད་ཀྱིས་རྒྱ་གར་ལ་ངོ་རྒོལ་གྱི་བྱེད་སྒོ་ཁག་བྱེད་ཀྱི་ཡོད་པའི་ངོས་འཛིན་ས་ཁུལ་ནང་གི་དཔྱད་ཞིབ་པ་ཁག་གིས་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱིས་ས་མཚམས་ས་ཁུལ་གྱི་འཐབ་ཇུས་ཀྱི་ལས་དོན་ཚུལ་བཞིན་བྱེད་ཐུབ་ཀྱི་མེད་པའི་སྐྱོན་བརྗོད་ཕོག་གི་ཡོད་པ་དང་། དེ་ཡང་དེ་སྔ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་གནང་མཁན་ཕ་ཀལ་སི་པལ་ཡིས། མི་ལོ་2400་ལྷག་ཙམ་གྱི་གོང་ང་ཚོར་འཐབ་ཇུས་དང་ ཆབ་སྲིད་ལས་དོན་ཐད་ཀྱི་མཁས་དབང་ཅ་ན་ཡ་བྱུང་ཡོད་ཀྱང་། ཁོང་གི་ཆབ་སྲིད་ལས་དོན་ཐད་ཀྱི་བསམ་བློ་གཏོང་སྟངས་དེ་བཞིན་དེང་སྐབས་ཀྱི་རྒྱ་གར་གྱི་འཐབ་ཇུས་ལས་དོན་ཐད་འཚམས་པ་ཞིག་ཡོང་གི་ཡོད་མ་རེད། སྐུ་ཞབས་སི་པལ་ཡིས་ད་དུང་རྒྱ་མིའི་འགོ་ཁྲིད་འདས་པོ་མའོ་ཙེ་ཏུང་གིས་བོད་ནི་རྒྱ་ནག་གི་ལག་པའི་སྦར་མཐིལ་ལྟར་དང་། ལ་དྭགས་དང་བལ་ཡུལ། འབྲས་ལྗོངས། དེ་བཞིན་ཨ་རུ་ན་ཅལ་པར་དེ་ཤི་འདི་རྒྱ་ནག་གི་ལག་པའི་མཛུབ་མོ་ལྟ་བུ་ཞིག་ཡིན་ལུགས་བརྗོད་ཡོད་རེད། དེར་བརྟེན་རྒྱ་ནག་གིས་ས་ཁུལ་ནང་གི་འཐབ་ཇུས་ལས་དོན་ཐད་ང་ཚོ་ལས་ཀྱང་ལོ་100་ཙམ་གྱི་གོང་ནས་བསམ་བློ་བཏང་ཚར་བ་ཞིག་ཆགས་ཀྱི་ཡོད་རེད། རྒྱ་ནག་གི་གསང་བའི་ལས་དོན་པས་བལ་ཡུལ་ནང་སིམ་འཛུལ་བྱེད་སྒོ་ཁག་མི་ལོ་20་ལྷག་ཙམ་གྱི་གོང་ནས་འགོ་འཛུགས་བྱས་པར་བརྟེན་ནས། བལ་ཡུལ་ནང་གི་མའོ་ཙེ་ཏུང་གི་ལྟ་བ་འཛིན་མཁན་མའོ་ཤོག་ཁག་དེ་བཞིན་འགོ་འཛུགས་བྱུང་བ་ཞིག་རེད། བལ་ཡུལ་དེ་བཞིན་རྒྱ་གར་དང་དེ་བཞིན་ཨ་མི་རི་ཀ་མཉམ་དུ་གྲོགས་པོ་ཧ་ཅང་གི་ཡག་པོ་ཞིག་མི་ཆགས་པ་བྱ་རྒྱུ་དེ་ནི་རྒྱ་ནག་རང་ཉིད་ཀྱི་ཁེ་ཕན་ཞིག་ཀྱང་ཆགས་ཀྱི་ཡོད་རེད་ཅེས་གསུངས་ཡོད་འདུག། ཁོང་གིས་ད་དུང་རྒྱ་ནག་གིས་དེ་སྔ་བལ་ཡུལ་བརྒྱུད་པའི་ཐོག་ནས་རྒྱ་གར་ལ་ངོ་རྒོལ་ཆེད་ཀྱི་ལས་འཆར་ཁག་བྱང་ཆུབ་པའི་ཐོག་ནས་ལག་བསྟར་བྱས་ཡོད་པ་དང་། རྒྱ་ནག་གི་བྱ་སྤྱོད་དེ་དག་སྲིད་བློན་ཨོ་ལི་ཡིས་ནུས་པ་ལྡན་པའི་ཐོག་ནས་བཀག་འགོག་བྱེད་ཐུབ་མ་སྲིད་པ་ཞིག་ཀྱང་ཆགས་ཀྱི་ཡོད་རེད། གང་ཡིན་ཞེ་ན། དེང་སྐབས་བལ་ཡུལ་ནི་རྒྱ་ནག་གི་དཔལ་འབྱོར་རོགས་རམ་ལ་ཤུགས་ཆེན་ཐོག་ནས་བརྟེན་དགོས་པ་ཞིག་ཏུ་གྱུར་ཡོད་རེད། བལ་ཡུལ་གྱིས་སྤྱི་ལོ་2014་ལོར་རྒྱ་ནག་མཉམ་དུ་རྒྱ་ནག་གི་རྡོ་སྣུམ་བཟོ་ཚོང་ཁང་གིས་བལ་ཡུལ་གྱི་ཐི་ར་ས་ཁུལ་ནང་རྡོ་སྣུམ་སྔོག་འདོན་གྱི་ལས་དོན་གཉེར་ཆོག་རྒྱུའི་གྲོས་མཐུན་ཞིག་ལ་མིང་རྟགས་བཀོད་ཡོད་པ་དེས་རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་ཟེར་བ་ཡང་ཐི་ར་ས་ཁུལ་ནང་ཁྲིད་ཡོང་རྒྱུ་རེད་ཅེས་གསུངས་ཡོད་འདུག། དེང་སྐབས་རྒྱ་ནག་གིས་བལ་ཡུལ་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་དམག་དོན་དང་དཔལ་འབྱོར་སོགས་ཀྱི་འབྲེལ་ལམ་གཉེར་རྒྱུ་ཤུགས་ཆེ་རུ་ནས་ཆེ་རུ་བཏང་ནས། འཐབ་ཇུས་ཀྱི་ལས་དོན་ནང་ཤུགས་སྣོན་ཧ་ཅང་གི་ཆེན་པོ་ཞིག་བརྒྱབ་བཞིན་ཡོད་པ་ཁག་ལས་བྱུང་བའི་ཉེན་ཚབས་ལ། རྒྱ་གར་གྱིས་སྣང་མེད་བྱས་པ་ཡིན་ན། མཐར་རྒྱ་གར་རང་ཉིད་ཀྱི་བདེ་འཇགས་ལ་ཡང་ཉེན་ཚབས་ཆེན་པོ་ཞིག་ཆགས་རྒྱུ་ཡིན་པ། རྒྱ་གར་གྱི་བདེ་འཇགས་ལས་དོན་ཐད་ཀྱི་དཔྱད་ཞིབ་པ་ཁག་གིས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་ནཱ་ས་བཟོ་ལས་ཁང་གིས་སྤྱི་ལོ་2011་ནང་འཇུ་ནོ་ཞེས་པའི་གློག་ཀླད་ཀྱི་གྲུབ་ཆའི་མི་མེད་གནམ་གྲུ་ཞིག་གཟའ་སྐར་ཕུར་བུ་ནང་བཏང་བ་དེ་ནས་སྔར་མཐོང་མྱོང་མེད་པའི་རིགས་མཁོ་སྒྲུབ་བྱས་པའི་གནས་ཚུལ་ཞིག་གསན་གྱི་རེད། ཨ་མི་རི་ཀའི་མཁའ་དབྱིངས་བསྟི་གནས་ཁང་ནཱ་སས་ཕྱི་ལོ་2011་ཟླ་བ་8་པའི་ཚེས་5་ཉིན་ཇུ་ནོ་ཞེས་པའི་གློག་ཀླད་ཀྱིས་གྲུབ་པའི་མི་མེད་གནམ་གྲུ་ཞིག་གཟའ་སྐར་ཕུར་བུ་ཇུ་པི་ཊར་ཐད་བཏང་ཡོད་པ་དང་། དེ་སྔ་ལོ་ཕྱི་ལོ་2016་ཟླ་བ་7་པའི་ནང་གཟའ་སྐར་ཕུར་བུའི་བར་སྣང་ནང་འབྱོར་ཡོད་པ་དང་། ཇུ་པི་ཊར་ནས་རྒྱང་ཚད་ཀི་ལོ་མི་ཊར་3500་ཙམ་གྱི་སྟེང་ད་ལྟ་ཡང་འཕུར་ཏེ་བསྡད་ཡོད་པ་རེད། ཇུ་ནོས་ནཱ་སར་ད་བར་སྔར་མཐོང་ཐོས་མེད་པའི་གནས་ཚུལ་མང་དག་ཞིག་གཏོང་དང་གཏོང་མུས་ཡིན་པ་རེད། ཇུ་ནོའི་ལས་གཞིའི་དམིགས་ཡུལ་གཙོ་བོ་དེ་ནི་ཇུ་པི་ཊར་གྱི་བར་སྣང་ཐད་ཁབ་ལེན་གྱི་ཤུགས་ཚད་འམ། Magnetic Field་དང་། དེ་བཞིན་སའི་འཐེན་ཤུགས། Gravitational Force། ཤུགས་ཚད་ཇི་ཙམ་ཡོད་མེད་དང་། དེ་ནི་ཇུ་པི་ཊར་དེ་བཞིན་ཐོག་མ་གང་འདྲ་བྱས་ནས་བྱུང་ཡོད་པ་དང་། དེ་ཕྱིས་སུ་འགྱུར་ལྡོག་ཇི་ཙམ་ཕྱིན་ཡོད་མེད་སོགས་ཀྱི་ཐད་ལ་གནས་ཚུལ་མཁོ་སྒྲུབ་བྱེད་པའི་ལས་གཞི་ཞིག་ཡིན་པ་རེད། ཉེ་ཆར་གསར་དུ་འབྱོར་བའི་གནས་ཚུལ་ཁག་ལག་སོན་བྱུང་ཡོད་པ་ལས། གཙོ་ཆེ་ཤོས་ནི་ཇུ་པི་ཊར་གྱི་བྱང་སྣེ། North Pole། གྱི་སྟེང་རླུང་འཚུབ་ཧ་ཅང་ཆེན་པོ་རྒྱག་གི་ཡོད་པ་དང་། ཉེ་ཆར་ཕྱི་ཟླ་4་པའི་ཚེས་11་ཉིན་གྲོང་ཁྱེར་ཝི་ཡེ་ན་ནང་རྟེན་གཞི་བྱས་པའི་European Geosciences Union General Assembly་ཞེས་པ་དེར་ཇུ་ནོ་ནས་བཏང་བའི་གློག་ཀླད་ཀྱི་གནས་ཚུལ་རྣམས་ནས་གྲུབ་པའི་བརྙན་པར་ཁག་ཅིག་ཀྱང་གཟིགས་འབུལ་ཞུས་འདུག། བརྙན་པར་དེའི་ནང་ཇུ་པི་ཊར་གྱི་བར་སྣང་མཐོ་ཚད་ཀི་ལོ་མི་ཊར་3000་ནང་ཚུད་ཀྱི་བར་སྣང་གི་རིམ་པ་འདྲ་མིན་རྣམས་རྒྱུ་སྐར་དེའི་སྟེང་སྐོར་ར་མྱུར་ཚད་འདྲ་མིན་གྱིས་རྒྱག་གི་ཡོད་པ་ཤེས་རྟོགས་བྱུང་འདུག། དེ་ཙམ་མ་ཟད། ཇུ་པི་ཊར་ཁབ་ལེན་གྱི་ཤུགས་ཚད་དེ་བཞིན་ཧ་ཅང་གི་ཆེན་པོ་ཞིག་ཡོད་སྟབས། བར་སྣང་ན་ཡོད་པའི་ཡང་རླུང་ཧའི་ཌྲོ་ཇན་དང་ཧི་ལི་ཡམ་གཉིས་ཡང་རྒྱུ་སྐར་སྟེང་མྱུར་ཚད་གཅིག་ལ་སྐོར་ར་རྒྱག་གི་ཡོད་པ་ཤེས་འདུག། ཚན་རིག་པ་ཚོས་ཤེས་རྟོགས་བྱུང་བ་གཞན་ནི། ཇུ་པི་ཊར་སྟེང་ཁབ་ལེན་གྱི་ཤུགས་ཚད། Magnetic Field། དེ་ཡང་རྒྱུ་སྐར་གྱི་རང་འཁོར་ལ་བརྟེན་ནས་བྱུང་ཡོད་པ་ཞིག་ཡིན་ཚུལ་དང་། ཇུ་པི་ཊར་གྱི་ས་ཁུལ་མི་འདྲ་བར་ཁབ་ལེན་གྱི་ཤུགས་ཚད་དེ་ཡང་མི་འདྲ་བ་ཡོད་པ་རེད་འདུག། ལྷག་པར་དུ་བྱང་སྣེ་དང་ལྷོ་སྣེ། North Pole། དང་South Pole། གཉིས་ཀྱི་བར་ལ་ཡང་ཁབ་ལེན་གྱི་ཤུགས་ཚད་དེ་མི་འདྲ་བ་ཡོད་པ་རེད་འདུག། ཉེ་ཆར་གྲོང་ཁྱེར་ཝི་ཡེ་ན་ནང་སྤྱན་འབུལ་ཞུས་པའི་བརྙན་པར་དེ་ནི་མི་མེད་པའི་གློག་ཀླད་ཀྱིས་གྲུབ་པའི་ཇུ་ནོས་ཇུ་པི་ཊར་སྟེང་སྐོར་ར་ཐེངས་བཞི་པ་རྒྱག་པའི་སྐབས་དེར་བཏང་བའི་གནས་ཚུལ་ཞིག་རེད་འདུག། མྱུར་དུ་ཇུ་ནོ་འདི་བཞིན་ཇུ་པི་ཊར་སྟེང་སྐོར་ར་ཐེངས་12་པ་དེ་ཕྱི་ཟླ་12་པའི་ཚེས་24་ཉིན་རྒྱག་རྒྱུ་ཡིན་པ་རེད་འདུག། རྒྱུ་སྐར་ཇུ་པི་ཊར་དེ་ནི་ང་ཚོའི་ཉི་མའི་ཁྱིམ་རྒྱུད་ནང་རྒྱུ་སྐར་དགུ་ཡོད་པའི་ནང་ནས་གཟུགས་ཚད་ཆེ་ཤོས་དེ་ཆགས་ཀྱི་ཡོད་པ་དང་། དེ་ནི་ཉི་མ་ནས་བརྩིས་པའི་རྒྱུ་སྐར་ལྔ་པ་དེ་ཡིན་པ་རེད། ང་ཚོའི་ཉི་མའི་ཁྱིམ་རྒྱུད་དེ་བཞིན་མི་ལོ་ཐེར་འབུམ་བཞི་དང་ཕྱེད་ཀ་ཙམ་གྱི་སྔོན་ལ་ཆགས་པའི་སྐབས་དེར། ཇུ་པི་ཊར་རང་ཉིད་ཀྱི་ཉེ་འཁོར་དུ་ཡོད་པའི་རྡུལ་ཕྲན་རྣམས་རང་ངོས་ནས་འཐེན་ཏེ། ཕྱིས་སུ་གཟུགས་ཚད་ཆེ་བའི་རྒྱུ་སྐར་ཞིག་ཏུ་གྱུར་ཡོད་པ་རེད། རྒྱུ་སྐར་དེ་གྲུབ་པའི་རྩམ་སྤྱི་གཙོ་བོ་ནི་ཧའི་ཌྲོ་ཇན་དང་ཧི་ལིམ་གཉིས་ཡིན་པ་རེད། ང་ཚོ་འཛམ་གླིང་སྟེང་ཆུའི་རྒྱ་མཚོ་ཆགས་ཡོད་པ་བཞིན། ཇུ་པི་ཊར་སྟེང་ལ་ཡང་ཧའི་ཌྲོ་ཇན་གྱིས་གྲུབ་པའི་རྒྱ་མཚོ་ཧ་ཅང་ཆེན་པོ་ཡོད་པ་རེད། ང་ཚོའི་ས་གོ་ལ་འཛམ་གླིང་འདིར་གཟུགས་སྐར་གཅིག་ལས་མེད་པ་དེ་ནི་ཟླ་བ་ཡིན་པ་དང་། དེ་བཞིན་དུ་ཇུ་པི་ཊར་སྟེང་གཟུགས་སྐར་མང་མཐར་69ཡོད་པ་རེད་འདུག་ང་ཚོའི་ཚན་རིག་པ་ཚོས་ཇུ་པི་ཊར་སྟེང་ཉམས་ཞིབ་བྱས་པ་ད་བར་མི་མེད་གནམ་གྲུ་ཐེངས་ཁ་ཤས་བཏང་ཟིན་ཡོད་ན་ཡང་། ཕྱི་ལོ་2011ལོར་བཏང་བའི་ཇུ་ནོ་དེ་ནི་ཚད་མཐོ་ཤོས་ཀྱིས་གྲུབ་པའི་ལས་གཞི་ཞིག་ཡིན་པ་རེད། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཞིག་གིས། རྒྱ་ནག་གི་བཙོན་ཁང་ནང་ཡོད་པའི་བཙོན་པ་ཚོ་ཐུག་འཕྲད་བྱེད་དུ་ཡོང་མཁན་གྱི་ནང་མི་སྤུན་མཆེད་ཚོས། བཙོན་པ་མཉམ་དུ་མེ་སྒྲོན་གཅིག་པུ་མ་གཏོགས་བེད་སྤྱོད་ཆོག་གི་མེད་པའི་གནས་ཚུལ་ཞིག་གསན་གྱི་རེད། མན་ཌ་རིན་ནམ་རྒྱ་སྐད་གཅིག་པུ་བེད་སྤྱོད་དང་ཁྱབ་གདལ་གཏོང་ཐབས་ཀྱི་ལས་འགུལ་སྤེལ་བཞིན་པ་འདི་ནི། རྒྱ་ནག་གཞུང་གི་ལས་འགུལ་སྤེལ་བ་གཞི་རྒྱ་ཆེ་ཤོས་ཤིག་ཆགས་ཀྱི་ཡོད་པ་དང་། ལས་འགུལ་འདིའི་དམིགས་ཡུལ་གཙོ་བོ་ནི། རྒྱ་ཧན་མི་རིགས་ཀྱི་རིག་གཞུང་གཅིག་གྱུར་འོག་ལ། རྒྱལ་ཁབ་ཀྱི་ངོ་བོ་མཚོན་ཐབས་བྱ་རྒྱུ་དང་འབྲེལ། ས་གནས་གྲངས་ཉུང་མི་རིགས་ཚོས་རང་ཉིད་ཀྱི་རིག་གཞུང་དང་ཐུན་མོང་མ་ཡིན་པའི་ངོ་བོ་ལ་བཅངས་པའི་ལར་ཞེན་དང་སེམས་ཤུགས་མེད་པ་བཟོ་ཐབས་ཀྱི་ཐབས་ལམ་ཞིག་ཡིན་ལུགས། ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་རྟེན་གཞི་བྱས་པའི་ཏུའུ་ཧུའ་ཐོབ་ཐང་ཚོགས་པའི་ཉམས་ཞིབ་སྙན་ཐོ་བཏོན་པའི་ནང་འཁོད་ཡོད་པ་རེད། རྒྱ་ནག་གཞུང་གིས་ཡུལ་དེའི་གྲངས་ཉུང་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་ནི་རྗེས་ལུས་དང་ཀླ་ཀློའི་རིག་གཞུང་ཡིན་པ་མཛུབ་སྟོན་ཤུགས་ཆེ་བྱེད་བཞིན་ཡོད་པ་དང་། དུས་མཚུངས་རྒྱ་ཧན་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་ཁྱབ་གདལ་ཤུགས་ཆེ་བྱེད་པའི་རྒྱུ་མཚན་ལ་བརྟེན་ནས། རྒྱ་ནག་ནང་གི་གྲངས་ཉུང་མི་རིགས་ཁ་ཤས་ཀྱི་སྐད་ཡིག་རྩ་མེད་ཕྱིན་ཡོད་པ་དང་། དེ་བཞིན་བོད་སྐད་དང་སོག་པོའི་སྐད། དེ་ག་ནང་བཞིན་ཡུ་གུར་ཁ་ཆེ་བ་ཚོའི་སྐད་དང་ས་གནས་སོ་སོའི་ཡུལ་སྐད་ཁག་རྒྱ་ནག་ནང་གི་གཞུང་གི་ལས་ཁུངས་དང་སློབ་གྲྭ། དེ་ག་ནང་བཞིན་རྒྱལ་ཡོངས་གཉེན་སྒྲིག་ལས་ཁང་མང་པོའི་ནང་བེད་སྤྱོད་མི་ཆོག་པ་བཟོས་ཡོད་པ་རེད་ཅེས་དང་། རྒྱ་ནག་གཞུང་གིས་བཏོན་པའི་གྲངས་ཐོར་གཞིགས་པ་ཡིན་ན། རྒྱ་ནག་ནང་གི་གྲོང་ཁྱེར་ཁག་ནང་ལ་རྒྱ་སྐད་བེད་སྤྱོད་བྱེད་མཁན་གྱི་གྲངས་ཚད་དེ་90%ཟིན་གྱི་ཡོད་པ་དང་། ཡུལ་དེའི་གྲོང་གསེབ་ཁག་གི་མི་མང་40%ཙམ་གྱིས་མ་གཏོགས་རྒྱ་སྐད་བེད་སྤྱོད་བྱེད་ཀྱི་མེད་པ་གསལ་སྟོན་བྱས་ཡོད་པ་རེད། གཞི་རྐང་དམར་ཤོག་ཚོགས་པའི་སྒྲིག་ཁྲིམས་ལྟར་ན། རྒྱ་ནག་གི་བཙོན་པ་ནང་ཁུལ་རྒྱ་སྐད་ངེས་པར་དུ་རྒྱག་དགོས་ཀྱི་མེད་ཅིང་། འོན་ཏེ་བཙོན་པའི་ནང་མི་ཚོས་བཙོན་པ་ཐུག་འཕྲད་ལ་ཡོང་བའི་སྐབས་སུ། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་། ལྷག་པར་དུ་ས་གནས་ཀྱི་ཡུལ་སྐད་རྒྱག་རྒྱུར་བཙོན་ཁང་གི་ལས་མི་ཚོས་དམ་དྲག་འདྲ་མིན་ཞིག་བྱེད་བཞིན་ཡོད་རེད་ཅེས་གོང་ཞུས་སྙན་ཐོའི་ནང་གསལ་ཡོད་པ་རེད། རྒྱ་ནག་རྒྱལ་ནང་གི་བཙོན་ཁང་གི་སྒྲིག་ཁྲིམས་དང་བཙོན་པ་ཐུག་འཕྲད་ཡོང་ཕྱོགས་ཀྱི་སྒྲིག་ལམ་ནང་ལ། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་ཡུལ་སྐད་རྒྱག་མི་ཆོག་པའི་ཆ་རྐྱེན་གང་ཡང་གསལ་མེད་པ་དང་། འོན་ཏེ་ལག་བསྟར་དངོས་ཀྱི་ཐོག་ནས་རྒྱ་ནག་ནང་གི་བཙོན་ཁང་མང་པོ་ཞིག་གིས་བཙོན་པ་ཐུག་འཕྲད་བྱེད་དུ་ཡོང་མཁན་གྱི་ནང་མི་སྤུན་མཆེད་ཚོས་རྒྱ་སྐད་རྐྱང་པའི་ཐོག་ནས་བཙོན་པའི་མཉམ་དུ་ཁ་བརྡ་བྱེད་དགོས་པའི་དགོས་འདུན་བཏོན་བཞིན་ཡོད་རེད་ཅེས་དང་། དེ་ག་ནང་བཞིན་རྒྱ་ནག་གི་བཙོན་ཁང་ཁག་གི་ནང་ལ་ཡོད་པའི་བཙོན་པ་མང་པོ་ཞིག་གྲོང་གསེབ་ས་ཁུལ་ནས་ཡིན་དུས་རྒྱ་སྐད་ཤེས་ཀྱི་མེད་པ་དང་། སོང་ཙང་རྒྱ་སྐད་མི་ཤེས་མཁན་གྱི་བཙོན་པ་དང་ནང་མི་སྤུན་མཆེད་མང་པོ་ཞིག་གིས་བཙོན་པ་ཐུག་འཕྲད་བྱ་རྒྱུའི་གོ་སྐབས་སམ་ཐོབ་ཐང་དེ་ལེན་ཐུབ་ཀྱི་མེད་པ་རེད་ཅེས་དང་། དེ་བཞིན་རྒྱ་སྐད་མི་ཤེས་མཁན་གྱི་བཙོན་པ་ཚོ་བཙོན་དུས་མ་ཚང་གོང་ལ་བཙོན་གྲོལ་ཐོབ་རྒྱུའི་གོ་སྐབས་དེ་ཡང་མེད་པ་ཆགས་ཀྱི་ཡོད་རེད་ཅེས་གོང་ཞུས་སྙན་ཐོའི་ནང་ལ་འཁོད་ཡོད་པ་རེད། རྒྱ་ནག་ཟི་ཁྲོན་ཞིང་ཆེན་གྱི་ཇིན་ཅང་བཙོན་ཁང་གི་སྒྲིག་ཁྲིམས་ལྟར་ན། བཙོན་པ་ཐུག་འཕྲད་ཡོང་མཁན་གྱི་ནང་མི་སྤུན་མཆེད་ཚོས་རྒྱ་སྐད་མན་ཌ་རིན་དང་ཟི་ཁྲོན་གྱི་སྐད་གཉིས་བེད་སྤྱོད་བྱེད་ཆོག་གི་ཡོད་ལུགས་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། འོན་ཏེ་ཆ་རྐྱེན་དང་ཐོབ་ཐང་དེ་རྒྱ་ནག་ནང་གི་བཙོན་ཁང་མང་ཆེ་བའི་ནང་ལ་ཡོད་མ་རེད་ཅེས་གོང་ཞུས་སྙན་ཐོའི་ནང་འཁོད་ཡོད་པ་རེད། ཕྱི་ལོ་2017ལོའི་ཟླ་བ་2པའི་ཕྱི་ཚེས་23ཉིན། རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་ཝུའུ་ཅང་བཙོན་ཁང་ནང་ལ་ཡོད་པའི་བཙོན་པ་ཀྲུང་སོང་ཀོང་གི་བཟའ་ཟླས་བཙོན་ཁང་ནང་ལ་ཁོང་ཐུག་འཕྲད་བྱེད་དུ་ཡོང་བའི་སྐབས་སུ། བཙོན་ཁང་གི་ལས་བྱེད་ཚོས་ཡུལ་སྐད་བརྒྱབ་བཅུག་མེད་པ་དང་། ཁོ་མོས་རྒྱ་སྐད་མན་ཌ་རིན་ཤེས་ཀྱི་མེད་དུས། བཙོན་པ་ཐུག་འཕྲད་ཀྱི་དུས་ཡུན་དེ་སྐར་མ་5ལྷག་ལས་བྱེད་དུ་བཅུག་མེད་པ་རེད། རྒྱ་ནག་གི་ཧི་ནན་ཞིང་ཆེན་ནང་ཡོད་པའི་ཁྲིམས་རྩོད་པ་རིན་ཁོང་གིས་གསུངས་དོན་བྱས་ན། བཙོན་ཁང་དང་འབྲེལ་བའི་སྒྲིག་གཞི་གང་གི་ནང་ལ་ཡང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་ཡུལ་སྐད་རྒྱག་མི་ཆོག་པའི་ཆ་རྐྱེན་གང་ཡང་མེད་དུས། བྱེད་ཐབས་འདི་ནི་བཙོན་ཁང་གི་ལས་བྱེད་ཚོས་དབང་ཆ་ལོག་པ་བེད་སྤྱོད་བྱས་པ་ཞིག་རེད། གོང་ཞུས་ཝུའུ་ཅན་བཙོན་ཁང་གི་གནད་དོན་དེ་དཔེ་མཚོན་ཙམ་ཡིན་པ་མ་གཏོགས། རྒྱ་ནག་ནང་གི་བཙོན་ཁང་མང་པོས་བཙོན་པ་ཐུག་འཕྲད་བྱེད་དུ་ཡོང་མཁན་གྱི་ནང་མི་སྤུན་མཆེད་ཚོས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་ཡུལ་སྐད་བེད་སྤྱོད་བྱེད་མི་ཆོག་པའི་དམ་དྲག་བྱེད་བཞིན་ཡོད་རེད་ཅེས་གོང་ཞུས་སྙན་ཐོའི་ནང་ལ་འཁོད་ཡོད་པ་རེད། རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་གོ་མིང་བཙོན་ཁང་གིས་ཕྱི་ལོ་2015ལོར་གསལ་བསྒྲགས་སྤེལ་བའི་ནང་གསལ་ལ། གལ་ཏེ་བཙོན་པ་ཐུག་འཕྲད་བྱེད་དུ་ཡོང་མཁན་གྱི་ནང་མི་སྤུན་མཆེད་དང་བཙོན་པ་གཉིས་ཀས་རྒྱ་སྐད་བེད་སྤྱོད་མ་བྱས་པ་ཡིན་ན། བཙོན་པ་ཐུག་འཕྲད་ཀྱི་གོ་སྐབས་དེ་མེད་པ་བཟོ་རྒྱུ་ཡིན་ཞེས་ཁྱབ་བསྒྲགས་བྱས་ཡོད་པ་དང་། གོང་ཞུས་སྲིད་བྱུས་དེ་རྒྱ་ནག་གི་ཧྥུའུ་ཅན་ནང་གི་ཆིང་ལུང་བཙོན་ཁང་ནང་ལ་ཡང་ལག་བསྟར་བྱེད་བཞིན་ཡོད་པ་རེད། རྒྱ་ནག་གི་གྲངས་ཉུང་མི་རིགས་ཁྲོད་ལ་རྒྱ་སྐད་མི་ཤེས་མཁན་གང་འཚམ་མང་པོ་ཡོད་པར་ལྟོས་མེད། གྲངས་ཉུང་མི་རིགས་འབོར་ཆེན་པོ་གནས་སྡོད་བྱེད་སའི་ཞིང་ཆེན་གན་ཙའོ་དང་ཡུན་ནན་ཞིང་ཆེན་ནང་གི་བཙོན་ཁང་ཁག་གིས་ཀྱང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་ས་གནས་ཀྱི་ཡུལ་སྐད་བེད་སྤྱོད་བྱེད་རྒྱུར་དམ་དྲག་ཤུགས་ཆེ་བཀོད་འདོམས་བྱེད་བཞིན་ཡོད་ལུགས་སྙན་ཐོ་འདིའི་ནང་འཁོད་ཡོད་པ་དང་། དཔེར་ན་གུའུ་ཙའོ་ཞིང་ཆེན་གྱི་བཙོན་ཁང་ཁག་གི་ནང་ལ་ཡོད་པའི་བཙོན་པ་གསུམ་ཆ་གཅིག་ལྷག་རྒྱ་ཧན་མི་རིགས་མིན་ན་ཡང་། གྲངས་ཉུང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱ་རྒྱུར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་པ་དང་། ཕྱི་ལོ་2015་ལོར་གུའུ་ཙའོ་ཞིང་ཆེན་གྱི་བཀོད་ཁྱབ་ཞིག་གསལ་བསྒྲགས་བྱས་པའི་ནང་གསལ་ལ། ཞིང་ཆེན་གྱི་སྤྱི་བདེ་ཉེན་རྟོག་ལས་ཁང་དང་སྨན་ཁང་ནང་ལ་བཙོན་པ་ཐུག་འཕྲད་ཆེད་དུ་ཡོང་བའི་སྐབས་སུ། རྒྱ་སྐད་གཅིག་པུ་མ་གཏོགས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱེད་མི་ཆོག་པ་བཟོས་ཡོད་པ་རེད། འོན་ཏེ་ཟི་ཁྲོན་ནང་ལ་ཡིན་ན་གྲངས་ཉུང་མི་རིགས་ས་ཡ་5་ཙམ་གནས་སྡོད་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ཞིང་ཆེན་འདིའི་ནང་ལ་བོད་མི་འབོར་ཆེན་པོ་ཞིག་ཡོད་སྟབས། བཙོན་པ་ཐུག་འཕྲད་ཆེད་དུ་ཡོང་མཁན་ནང་མི་སྤུན་མཆེད་ཚོས་བོད་སྐད་ལྟ་བུ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གཞན་བེད་སྤྱོད་བྱེད་དུ་བཅུག་གི་ཡོད་རེད་ཅེས་དང་། དེ་ག་ནང་བཞིན་ཞང་ཏུང་ཞིང་ཆེན་གྱི་བཙོན་ཁང་ནང་ལ་ཡོད་པའི་བཙོན་པ་ཚོས་གལ་ཏེ་གོང་རིམ་ནས་བཀའ་འཁྲོལ་ཞུས་པ་ཡིན་ན། གྲངས་ཉུང་མི་རིགས་ཀྱི་སྐད་ཡིག་བེད་སྤྱོད་བྱེད་དུ་བཅུག་གི་ཡོད་རེད་ཅེས་གོང་ཞུས་སྙན་ཐོའི་ནང་གསལ་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་ཁོང་དོ་དམ་བྱེད་སའི་བཙོན་ཁང་ཁག་གིས་བོད་སྐད་ཐད་དམ་དྲག་ཇི་ཙམ་བྱེད་ཀྱི་ཡོད་པ་དང་། ཐུག་འཕྲད་ལ་ཡོང་མཁན་གྱི་ནང་མི་སྤུན་མཆེད་ཚོར་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་ཡོད་པ་འགྲེལ་བརྗོད་གནང་གསལ། ད་2008་ཀྱི་ལོ་འདི་ནས་བླ་བྲང་ནས་བཀག་ཉར་ཁང་ནང་བསྡད་རེད། དེ་ནས་ཀ་ཆུ་གི་བཀག་ཉར་ཁང་། དེ་ནས་ཧྲི་ཏུ་བ་ཅེ་ཏོ་ཟེར་ནས་མནར་གཅོད་ཆེད་དུ་མནར་གཅོད་བཏང་ས། ཁང་སུ་ཞང་ཆེན་མནར་གཅོད་བཏང་ས་དེ་འདྲ་ཞིག་མནར་གཅོད་བཏང་ནས། ད་དེ་ནས་བྱས་ནས་ང་དེ་2008་ཀྱི་ལོ་དེ་ནས་བྱས་ནས་ལྷག་རེད། 2009་གི་ལོ་ཡང་ད་བསང་ཆུ་རྫོང་གི་བཀག་ཉར་ཁང་དེ་འདྲ་བྱས་ནས། དེ་ནས་ད་ཟླ་བ་ཁ་ཤས་དེ་འདྲ་བྱས་ནས་ཟིན་རེད། ད་དེ་བྱས་ནས་ཐེངས་གཞུག་མ་དེ་ལ། ད་2012་རེད། དེ་འདྲ་ཞིག་བྱས་ནས་རྒྱལ་ད་ཉེན་རྟོག་ལས་ཁུངས་དེ་འདྲ་ཞིག་གི་ནང་ལ་བཀག་ཉར་འགྲོ་བྱས། དེ་ནས་ད་ཅིག་ཁོང་ཚོ་ཅིག་ལས་ཀ་འཆར་གཞི་འདྲ་མང་པོ་ཞིག་བྱེད་ཡག་གི་སྟེང་ནས་ང་ཕྱི་ལོགས་ལ་བྲོས་རེད་བ། རེད། ང་གནས་སྟངས་འདྲ་དེ་འདྲ་ཞིག་རེད། རེད། བོད་པའི་བཙོན་པ་ཚོ་གིས་རྒྱ་སྐད་མ་ཤེས་པ་ཡིན་ན་དཀའ་ངལ་ག་འདྲ་ཞིག་འཕྲད་ཀྱི་ཡོད་རེད། འདི་དང་ཆབས་ཅིག་བཙོན་པ་ཐུག་འཕྲད་བྱེད་ག་ཡོང་མཁན་གྱི་ནང་མི་སྤུན་མཆེད་ཚོ་གིས་རྒྱ་སྐད་རྩ་བ་ཉིད་ནས་ཤེས་ཀྱི་མེད་པ་ཡིན་ན་དཀའ་ངལ་ག་འདྲའི་རིགས་འཕྲད་ཀྱི་ཡོད་རེད། རེད། སྤྱི་ཡོངས་ཀྱི་ཆ་ནས་ད་བཙོན་ཁང་སོ་སོ་ལ་འདི་བོད་པ་གི་བཙོན་མ་ད་ཅིག་མང་པོ་ཞིག་ཡོད་རེད། ཅིག་ཆབ་སྲིད་བཙོན་མ་མ་ཡིན་པའི་ར་བཙོན་མ་མང་པོ་ཞིག་ཡོད་རེད། དེ་ཚོ་ལ་ཞེ་དྲག་ཞེ་དྲག་ད་ཆེ་གཏོགས་འགྲོ་ད་ཐེ་གཏོགས་འགྲོ་ཞེ་དྲག་རྒྱ་མི་ར་བྱེད་དགོས་མ། ད་ཁོ་རང་ཁྲིམས་ད་ག་རང་དང་འགྲོ་ཡ་དང་ད་ཅིག་དེ་ཅིག་ངོ་ཡོད་མེད་འགྲོ་དེ་ལྟ་གི་རེད་མ་གཏོགས་དམིགས་བསལ་ཞེ་དྲག་ཞེ་དྲག་ཡོད་མ་རེད། དེ་རྒྱ་ཁོ་རང་ད་ཅིག་ག་རེ་ལབ་དགོས་རེད། ད་ནང་མི་དེ་ཚོ་ལྟ་གི་ཡོང་བ་ཡིན་ན་ཁོང་ཚོ་ཞེ་དྲག་ཇུས་གཏོགས་བྱེད་ཡ་དང་ལྟ་རྟོག་དམ་པོ་བྱེད་ཡ་དེ་འདྲ་བྱེད་དགོས་མ་རེད། ད་ཁོ་རང་ཡང་མིན་ན་རྐུན་མ་ཡིན་གྱི་ཡང་མིན་ན་རྐུན་མ་བསད་འགྲོ། ད་དེ་འདྲ་འདྲ་བོ་ཅིག་ཡང་ད་ཅིག་དེ་འདྲ་གི་བཙོན་མ་མང་པོ་ཡོད་རེད། ད་ཆབ་སྲིད་ཀྱི་བཙོན་མ་ཟེར་ན། ད་བཙོན་ཁང་ནང་སོང་སྟེ་ངེས་ཅན་དུ་བོད་སྐད་བཤད་ན་དེ་ཅིག་སྐར་མ་དེ་ཚོ་ཐུང་བར་བཏང་ཡ་དང་། དེ་ནས་ཅིག་དེ་ཅིག་ཡང་ལྟ་སྲུང་དམིགས་བསལ་གྱི་ལྟ་སྲུང་བཏང་ཡ་དེ་འདྲ་ད་དཔེ་སྐབས་ལས་དེ་ཅིག་ཅ་སུན་པོ་དཔེ་སྐྲག་གོ་རེད། ད་དེ་རྒྱ་སྐད་ཤེས་མཁན་ཟེར་ན་རྒྱ་སྐད་བཏང་ནས་སྐད་ཆ་ཤོད་ལབ་ཡ་འགྲོ། ད་དེ་མང་པོ་ད་གོང་ཞུས་ཆབ་སྲིད་བཙོན་མ་ཟེར་ན་དཔེ་སྐབས་ལས་འགྲོ་ཅ་སུན་པོ་རེད་བོ། ད་ཅིག་ག་དུས་ཡིན་ན་ལྟ་སྟངས་ཀྱི་འོག་ལ་ཅིག་ཉ་མིག་ད་དེ་ཁ་པར་དེ་ལ་ལྐོག་ཉན་བྱེད་ཡ། ད་དེ་ཁ་པར་ཟིག་ཧ་ཀ་ཟིག་ཁ་པར་དང་ཁ་པར་རྒྱག་ག་མ་གཏོགས་ཅིག་དམིགས་བསལ་ངོ་ཐུག་ནས་ངོ་གདོང་པ་གདོང་པ་ཐུག་ནས་སྐད་ཆ་བཤད་ཡ་ད་ཡོད་གོ་སྐབས་རག་གོ་མ་རེད། ཨོ་དེ་ནས་ཅིག་བཏང་ནས་དཔེ་དཀའ་ཁག་གོ་རེད། དེ་ནས་ད་ནང་མི་ཅིག་ཐུག་གི་ཡོང་བ་ཡིན་ན། ད་ཞིང་འབྲོག་མང་ཚོགས་རེད། ཕ་ཡུལ་བ་དེ་ཚོ་ཆབ་སྲིད་བཙོན་མ་དེ་ཚོ་ཕལ་ཆེར་80%་ཐམ་པ་གི་80%་90%་ད་དེ་འདྲ་ཅིག་ཡིན་ན་ཕ་ཡུལ་ད་ནང་མི་དེ་ཚོ་ཡིན་ན་ད་རོང་འབྲོག་ཞིང་འབྲོག་མང་ཚོགས་རེད། དེ་ནས་བྱས་ན་ད་ཅིག་ལྷག་པར་དུ་ན་འབྲོག་པ་གི་ཁ་ཆ་ནས་ཡིན་ན་ད་ཅིག་རྒྱ་མི་སྐད་རྩ་བ་རང་ནས་ཤེས་ཡོད་མ་རེད། རྒྱ་མི་སྐད་ཤེས་མ་རེད་དེ། ད་དེ་ཁོ་ལ་ལྟ་གི་འགྲོ་ཡོང་བ་ཡིན་ན་ད་ཅིག་དཔེ་སྐབས་ལས་མང་པོ་ཞིག་འཕྲད་གོ་རེད། དེ་ས་ཆ་ད་རག་མ་རག་དེ་ནས་དེ་ཡང་ཅིག་ད་དེ་བཙོན་སྲུང་དེ་ཚོ་ཡང་ཅིག་ད་དེ་དུས་ཚོད་འགྲོ་བཟོ་བཞག་ཡང་སྒོ་ག་དུས་ཚོད་ཅིག་ཕྱེ་མ་ཕྱེ་ཡང་ད་དུས་ཚོད་འགྲོ་ཡང་ཡག་པོ་ཟིག་སྤྲད་མ་སྤྲད། ད་དེ་ནས་འགྲོ་བྱས་ནས་དེ་རིགས་དེ་ཡང་འོག་མ་འགྲོ་ཙང་། དེ་ནས་དེ་བྱས་ནས་ཡང་དེ་འགྲོ་རོགས་ཡང་རྒྱ་མི་སྐད་ཤེས་མཁན་ཟིག་ད། ད་དེ་ནས་བྱས་ནས་འགྲོ་སོང་ར་ཐེབས་པ་འགྲོ་དགོས་རེད། ད་གང་ཁག་ར་དཔེ་འཕར་མ་ཟིག་འགྲོ་དགོས་རེད། དེ་ནས་ད་བཙོན་ཁང་ནང་ཐོན་ནས་ནི་བཙོན་ཁང་གི་སྒྲིག་ལམ་སྒྲིག་གཞི། ད་དེ་དེ་ཚོ་ཡིན་ན་རྒྱ་མི་སྐད་མ་ཤེས་པ་ཡིན་ན་ཡང་ད་དེ་ནས་ཉེས་ཆད་འགྲོ་ད་ཅིག་ཉེས་རྡུང་འགྲོ་དེ་ན་རག་གི་ཡོད་རེད། ད་ཅིག་རྒྱ་མི་སྐད་དེ་ད་བཙོན་མ་ཁོ་རང་ངོས་དེ་ནས་ན་ད་བཙོན་ཁང་ནང་ན་ཡིན་ན་ཅིག་ད་རྒྱ་མི་སྐད་དེ་མ་ཤེས་ན་ཡང་ད་ཅིག་མཐོང་ཆུང་གི་རྣམ་པ་འགྲོ་དང་དེ་ནས་ད་ཅིག་ད་དེ་ནས་ད་ཅིག་ཁུར་གི་སྒྲིག་ཁྲིམས་འགྲོ་ཡིན་ན་ཅིག་མང་པོ་ཞིག་བཞེངས་ཡ་དང་དེ་ནས་ད་ཅིག་ལུས་རྩལ་དམག་སྦྱོང་བྱེད་ཡ་འགྲོ་ད་དེ་ནས་མང་པོ་ཞིག་རྒྱ་མི་སྐད་མ་ཤེས་ན་དེ་ཅིག་ད་ཅིག་བརྡབ་གསིག་མང་པོ་སྤྲད་ཡ་ཡོད་རེད། དེ་འདྲའི་འགྲོ་བཏང་ནས་དཀའ་ཁག་ད་མང་པོ་ཞིག་འཕྲད་ཀྱི་ཡོད་རེད། ཅིག་ག་ད་སྐུ་ཞབས་དོ་དམ་བཀག་ཉར་ཁང་དེ་འདྲའི་ཁ་ཤས་ཅིག་ལ་བཞུགས་དགོས་བྱུང་འདུག་དེ་བཞིན་དུ་བཙོན་ཁང་དང་དོ་དམ་བཀག་ཉར་ཁང་གི་གནས་སྟངས་བར་ལ་ད་གང་ལྟར་ཅིག་གི་བོད་སྐད་རྒྱབ་ཆོག་མ་ཆོག་དང་རྒྱ་སྐད་ཡིན་གཅིག་མིན་གཅིག་རྒྱབ་དགོས་ཀྱི་རེད་ཟེར་གྱི་གནས་སྟངས་འདི་ཚོ་ཅིག་གི་ཁྱད་པར་འདྲ་བོ་ཅིག་ཆེ་ལོས་ཡོད་རེད། བཙོན་ཁང་དང་དོ་དམ་བཀག་ཉར་ཁང་གཉིས་ཀྱི། བཀག་ཉར་ཁང་གཉིས་ཀ་གཉིས་ཆ་ད་དེ་རེད། བཀག་ཉར་ཁང་འདྲ་བོ་ཡིན་ན་ད་ཁོ་རང་དེ་ད་ག་ཚོད་ཙམ་བཀག་ག་ན་ད་དེ་སྐབས་དེ་ལ་ཁོ་རང་ཚོས་འདྲི་རྟོག་བྱེད་ཡ་དང་དེ་ནས་ཕྱི་ལོགས་ཁྲིད་ནས་ཅིག་བྱེད་ཡ་འདྲ་བོ་ད་འདི་མང་པོ་ཞིག་ཡོང་གི་རེད། ད་དེ་བཙོན་ཁང་ནང་འདྲ་བོ་ཡིན་ན་དེ་ཉག་ཅིག་དེ་ཅིག་དམིགས་བསལ་གྱི་ད་ཁོ་བློ་ཐག་བཅད་ཚར་རེད། བློ་ཐག་བཅད་ཚར་དེ་ཅིག་ལས་ཀ་ཅིག་བྱས་དེ་འདྲའི་འདྲ་བོ་ཅིག་བྱས་ནས་ཅིག་བློ་ཐག་བཅད་ཚར་ཡ་ན་བློ་ཐག་བཅད་ཚར་ན་ད་དེ་གཉིས་བར་ནས་ཁོ་རང་བཙོན་མ་དེ་ཁོ་རང་ཡིན་ན་ཅིག་ད་ཅིག་ དེ་ཅིག་ཡང་ཅིག་དྲི་བ་འགྲོ་ཉན་ཉན་ན་དྲི་བ་བཏང་ཡ་འགྲོ་ད་དེ་འདྲ་ཅིག་མེད་ནས་སེམས་ཀྱི་སྟེང་ལ་དེ་ཅིག་གུ་ཡངས་པོ་འགྲོ་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་འདྲ་ཅིག་བྱས་ཏེ་ད་ང་རང་ཚོ་ཡིན་ན་ཅིག་གང་ཉིད་ཁང་ནང་ལོགས་དེ་ག་དུས་ད་བློ་ཐག་ཆད་གཏོང་བ་ད་ཉན་ཉན་ན་སུན་པོ་བཟོ་ཉན་ཉན་ན་མནར་གཅོད་བཏང་དེ་འདྲ་བྱས་ཡིན་ན། ད་བློ་ཐག་ལ་མགྱོགས་པོ་བཅད་བཞག་ན་བསམ་བསམ་པོ་དེ་འདྲའི་གི་ཚོར་བ་སྐྱེ་གི་འདུག་ད་དེ་མ་ཡིན་པའི་རྒྱ་མིའི་གི་སྐད་བཤད་ཡ་དང་དེ་འདྲའི་གི་ཅིག་སུན་པོ་བཟོ་ཡ་འདྲ་བོ་ད་གཅིག་པ་གཅིག་རྐྱང་རུ་ཆགས་ཀྱི་རེད། ད་དེ་ག་ནས་གང་གི་ནང་ན་ཅིག་སྒྲིག་ལམ་འདྲ་བོ་དེ་འདྲའི་ཅིག་རྒྱ་མིའི་ཡི་གེ་གི་སྦྱར་འདུག་ད་དེ་ཚོ་ག་དུས་ན་བློ་འཛིན་དགོས་ནི་རེད། ང་ཚོ་དེ་ག་དུས་ན་ད་གི་ཐུབ་ཚོད་འདྲ་བོ་ཅིག་བྱེད་གི་འདུག་ད་དེ་ན་ངས་དེ་བློ་ར་འཛིན་ཐུབ་མ་སོང་། དེ་འདྲ་བོ་ཅིག་བྱས་ནས་དེ་རྒྱ་མི་དེ་ཚོ་ཅིག་ཡང་རྒྱུགས་འགྲོ་སྐྲག་གི་རྒྱུགས་འགྲོ་ད་ཅིག་ལེན་གི་ཡོང་གི་འདུག་ད་དེ་འདྲ་བོ་བྱས་ནས་འགོར་འགོར་གི་འགྲོ། ད་དེ་འདྲ་བོ་ཅིག་བྱས་ནས་ཁོང་ཅིག་ལ་དེ་འདྲ་བྱས་འགྲོ་གི་འདུག་ད་དེ་དེའི་སྐབས་དེ་ན་ཡང་ད་ཅིག་དེ་བློ་འགྲོ་མ་ཟིན་དེ་འདྲ་བོ་བྱས་ན་ཡང་ཁོང་ཅིག་ན་རྡུང་རྡེག་འགྲོ་དེ་པས་ད་ཅིག་ཁོང་ཅིག་མཐོང་ཆུང་འགྲོ་བྱས་དེ་ཡ་ཤེས་ཤེས་འགྲོ་དང་དོག་དང་རྡུང་རྡེག་འགྲོ་བྱས་དེ་འདྲ་བྱས། ཨོ་དེ་འདྲ་བྱས་འདུག་དེ་འདྲ་བྱས་ན་ད་བཙོན་ཁང་ནང་ད་ག་རང་ད་དེ་བློ་ཐག་བཅད་ནས་ཧ་ར་བཙོན་ཁང་ནང་སོང་ན་ད་ག་རང་ཁོང་རང་ཚོ་ཡང་ཅིག་དཀའ་ཁག་དེ་རང་བཞིན་གྱི་དེ་འདྲ་ཡོང་གི་རེད་བ། བཙོན་ཁང་དང་དོ་དམ་བཀག་ཉར་ཁང་དེ་ཚོའི་ནང་ལ་ཐུག་འཕྲད་བྱེད་ག་ཡོང་མཁན་གྱི་ནང་མི་ཚོ་གིས་ཡིན་གཅིག་མིན་གཅིག་རྒྱ་སྐད་རྒྱབ་དགོས་ཀྱི་རེད། བོད་སྐད་རྒྱབ་ཆོག་གི་མ་རེད་ཟེར་ཡས་ཀྱི་དེ་འདྲའི་གི་དམ་དྲག་དེ་འདྲ་ཡོད་རེད། ད་ང་ཚོ་རྒྱ་སྐད་ཡིན་གཅིག་མིན་གཉིས་རྒྱ་སྐད་བཤད་དགོས། ད་དེ་ནས་བོད་སྐད་བཤད་ཆོག་གི་མ་རེད་ཟེར་དེ་འདྲའི་གི་ཅིག་ད་ཐེངས་ང་རང་ཚོ་གྲོགས་པོ་དེ་ཚོ་ང་ག་ཡིན་ན་རེད། དེ་འདྲའི་ཅིག་བྱས་ནས་ད་ང་ནི་གོ་མ་སོང་། ད་དེ་ཤེས་ཡོན་གྱི་ཆ་ནས་ད་ཚང་མས་ཚང་མས་གི་ཁོ་རང་ཚོ་ད་མི་དེ་ཚོ་ད་དེ་བཙོན་སྲུང་དེ་ཉི་མ་གི་དེ་ལ་ལྟ་ནི་བོ་ད་ལྟ་སྲུང་དེ་ཚོ་བྱས་ནས་གི་མི་དེ་ཚོ་ཁྱད་པར་དཔེ་ཆེན་པོ་འདུག་ཨ། རེད། མི་ཐབས་ཆག་ཟེར་ཁེ་ཡ་ན་ད་དེ་རྒྱ་མི་སྐད་མ་གཏོགས་བ་གི་བོད་སྐད་རྒྱག་ཆོག་གི་མེད་ཟེར་ནས་དེ་འདྲའི་ཡང་ཅིག་བཙན་བཀའ་བཏང་ནི་འདྲ་བོ་དེ་འདྲའི་ཡོད་རེད། མ་གཏོགས་ཟེར་མི་ཤེས་ཡོན་གྱི་ཆ་ནས་ཤེས་ཁྱབ་གཞུང་གི་ཆ་ནས་ད་དེ་འདྲའི་ཅིག་ད་ཅིག་ད་ང་བཀའ་ཁྱབ་འགྲོ་བཏང་བཞག་ནོ་དེ་འདྲའི་ད་གོ་མ་སོང་། ཡིན་ན་ར་མི་གི་མི་གི་ད་ཁྱད་པར་འགྲོ་ཟིག་འགྲོ་གི་རེད། ད་ལྟ་མི་རེ་ང་ཚོ་ཆབ་སྲིད་ལས་བཏང་ནི་དེ་འདྲའི་བྱས་ན་དེ་ལ་ག་ཚོད་སྡུག་རུས་སྡུག་རུས་སྡུག་ཚོད་དུ་བཏང་གི་རེད། ད་ཁོང་ཚོས་ན་མི་ཁ་ཤས་ཁ་ཤས་ཡང་མི་སྡུག་ཅག་དེ་འདྲའི་ཐད་ཁེལ་ན། ཁྱེད་རང་ཚོ་ཡང་རྒྱ་སྐད་བཤད་མི་ཆོག་འོ་དེ་ནས་བོད་སྐད་བཤད་མི་ཆོག་རྒྱ་སྐད་ཁོ་ན་བཤད་དགོས་ཟེར་ནས་ཅག་ཐུག་གི་མ་བཞག་ན་ར་དེ་འདྲའི་ད་ཡོད་སྲིད་པ་རེད། དེ་ནང་ཁ་ཤས་ཁ་ཤས་དེ་འདྲའི་མ་ཐུག་ན་ར་ལབ་གི་འདུག་ད་དེ་འདྲའི་རོ་བྱས་ནས་ཐུག་གི་མ་འཇོག་ལྟ་བུ་ཆ་རྐྱེན་ན་ད་ཅིག་ཡོད་ན་འབྲོག་པ་དེ་ཚོ་ན་རྒྱ་སྐད་ཤེས་དགོས་མ་རེད། ཁོང་ཚོས་ཡང་ཐུག་ག་འཇོག་མ་འདོད་པ་ཞིག་ཁོང་ཚོས་ཡང་ཅིག་ཁོང་ཚོ་ལ་འོག་མ་འགྲོ་བཟང་ཅིག་དཔེ་ཆ་འགྲོ་དེ་ནས་ཡ་ཉན་པ་འགྲོ་མ་སྤྲོད་ཡ་ཡིན་ན། ཡང་ཁོང་ཚོས་རྒྱ་སྐད་མི་ཤེས་ནི་ཟེར་ཡིན་གཅིག་མིན་གཉིས་རྒྱ་སྐད་སྦྱང་དགོས། རྒྱ་སྐད་ཀྱི་ལམ་ནས་བཤད་དགོས་ནི་རེད་ཟེར་ཁོང་ཚོས་བཙན་བཀའ་འགྲོ་སྟངས་ད་དེ་ཉི་མ་དེ་ཁོ་རང་དབང་ཆ་རེད་བ། དེར་བྱས་ནས་ད་ཁོང་ཚོ་ཡ་ར་བཤད་ས་ནི་ཅང་ཅིག་ཡོད་མ་རེད། དེ་འདྲ་འདྲ་བོ་ཞིག་བྱས་ནས་ད་ད་ག་རང་འགྲོ་གི་ཡོད་མ་གཏོགས་ཟེར་མ་དམིགས་བསལ་གྱི་ཅིག་རྒྱ་ནག་གཞུང་རང་གི་ངོས་ཐད་ནས་བཀའ་ཁྱབ་བཏང་སྟངས་དེ་འདྲ་མཐོང་མ་སོང་། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དང་ས་གནས་ཀྱི་ཡུལ་སྐད་བེད་སྤྱོད་བྱ་རྒྱུར་རྒྱ་ནག་གཞུང་གིས་དམ་དྲག་བྱེད་བཞིན་པ་འདི་ནི་སྤྱི་ཚོགས་བརྟན་ལྷིང་དཀྲུག་རྒྱུའི་རྒྱུ་རྐྱེན་ཞིག་ཆགས་ཀྱི་ཡོད་པ་དང་། བྱེད་ཐབས་དེ་རིགས་ཀྱི་རྐྱེན་པས་ད་ཕན་རྒྱ་ནག་ནང་རྙོག་ཟིང་འདྲ་མིན་ཞིག་བྱུང་ཡོད་རེད་ཅེས་དང་། བཙོན་པ་ཐུག་འཕྲད་ཡོང་མཁན་གྱི་ནང་མི་སྤུན་མཆེད་ཚོར་རྒྱ་སྐད་གཅིག་པུ་བེད་སྤྱོད་བྱེད་དགོས་པའི་དམ་དྲག་ལག་བསྟར་བྱེད་བཞིན་པ་འདིས་གྲངས་ཉུང་མི་རིགས་ཀྱི་འཆམ་མཐུན་ལ་གནོད་སྐྱོན་ཚབས་ཆེ་བཏང་གི་ཡོད་པ་མ་ཟད། རྒྱ་ནག་དམར་ཤོག་ཚོགས་པ་དང་སྲིད་གཞུང་གཉིས་ཀྱིས་འཆམ་མཐུན་གྱི་སྤྱི་ཚོགས་བསྐྲུན་ཐབས་བྱེད་བཞིན་ཡོད་པའི་རྩ་འཛིན་དང་རྒྱབ་འགལ་ཆགས་ཀྱི་ཡོད་རེད་ཅེས་ཏུའུ་ཧུའ་ཚོགས་པའི་སྙན་ཐོའི་ནང་ལ་གསལ་ཡོད་པ་རེད། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྒར་ཆེན་རིན་པོ་ཆེ་མཆོག་གིས་རྗེ་བཙུན་མི་ལའི་དབང་དང་། འབྲི་གུང་བཀའ་བརྒྱུད་ཀྱི་འཕོ་བ་སོགས་བསྩལ་བའི་སྐོར་གྱི་གནས་ཚུལ་ཞིག་གསན་རོགས་གནང་། ད་རིང་གི་ཆོས་རིག་གི་ལེ་ཚན་འདིའི་ནང་ལ་ཡང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འགྲམ་དུ་ཡོད་པའི་མངའ་སྡེ་ཝི་ཇི་ནི་ཡའི་ནང་རྟེན་གཞི་བྱས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། འདི་ཟླའི་ཚེས་13་དང་14། 15། རེས་གཟའ་པ་སངས་དང་སྤེན་པ་ཉི་མ་བཅས་ཉིན་གསུམ་དང་། དེ་བཞིན་བདུན་ཕྲག་རྗེས་མའི་རེས་གཟའ་པ་སངས་དང་སྤེན་པ་ཉི་མ། ད་ག་ནང་བཞིན་ཡང་ཕྱི་ཚེས་27་དང་28། 29། རེས་གཟའ་པ་སངས་སྤེན་པ་ཉི་མ་བཅས་ད་དེ་འདྲའི་བདུན་ཕྲག་བསྟུད་བསྟུད་བསྟུད་ལ་ཡ་ཨ་ནི་སྐྱབས་རྗེ་སྒར་ཆེན་རིན་པོ་ཆེ་ཡི་ཨ་ནི་ཆོས་ཕྱོགས་ཀྱི་མཛད་འཆར་མང་པོ་ཞིག་བསྐྱང་གི་ཡོད་པ་འཁོད་འདུག་ཨ་ནི་དེའི་སྐོར་ལ་ཡ་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། ཨ་ནི་མཁན་པོ་བསམ་གྲུབ་ལགས། ལགས་འོང་། ཨ་ནི་ངས་ད་ལྟ་གོང་དུ་ཞུས་པ་ནང་ལྟར་ཨ་ནི་སྐྱབས་རྗེ་སྒར་ཆེན་རིན་པོ་ཆེ་ཡིས་ཨ་ནི་ང་རང་ཚོའི་ཆོས་ཚོགས་ཀྱི་ནང་ལ་ཡ་ད་ཆོས་ཕྱོགས་ཀྱི་མཛད་འཆར་མང་པོ་ཞིག་བསྐྱང་གི་ཡོད་པ་དེའི་སྐོར་ལ་ཡ་ཐོག་མར་ངོ་སྤྲོད་ཅིག་གནང་དང་། ལགས་སོ། ཀུན་བཟང་སྒྲོལ་མ་ལགས། ད་ལྟ་ཁྱེད་གོང་ནས་གསུངས་པ་ནང་བཞིན་རེད། སྐྱབས་རྗེ་སྒར་ཆེན་རིན་པོ་ཆེ་ད་ཁ་སང་བཞི་པ་གི་ཚེས་10་ཉིན་མོ་དེ་ལ་དེ་ནས་ཨ་རི་ཛོ་ན་ནས་ཚུར་རྒྱལ་ས་ཝ་ཤིང་ཊོན་ཉེ་འཁོར་གྱི་ད་འབྲི་གུང་དྷརྨ་སི་རི་ཡི་ཆོས་ཚོགས་ལ་ཚུར་ཆིབས་བསྒྱུར་གནང་ཡོད་རེད། ལགས། དེ་ལ་ད་བཞུགས་ཡག་དེ་བདུན་ཕྲག་གསུམ་གྱི་མཛད་རིམ་དེ་འདྲ་ཡོད་རེད། ལགས། བདུན་ཕྲག་གསུམ་གྱི་མཛད་རིམ་ནང་ལོགས་ལ་ད་ལྟ་ཁྱེད་གོང་དུ་གསུངས་པ་ནང་བཞིན་རེད། བདུན་ཕྲག་དང་པོ་དེ་ལ་མི་ལ་རས་པ། ཨ་ནི་གྲུབ་ཆེན་མི་ལ་རས་པ་གི་བཀའ་དབང་དང་། ཨ་ནི་མི་ལ་རས་པ་གི་གསུངས་བཞག་པའི་གསུང་མགུར་དེ་འདྲ་གི་ཐོག་ནས་ད་གཙོ་ཆེ་ཤོས་ཉམས་ལེན་གྱི་ཐོག་ལ་ཨ་ནི་བཀའ་སློབ་དེ་ན་ད་བཀའ་ཆོས་དེ་འདྲ་གསུང་ཡག་རེད། བདུན་ཕྲག་ད་ཉི་མ་གཉིས་ཀྱི་རིང་ལ། ལགས། དེ་ནས་དེ་སྐབས་སུ་ད་ལྟ་དེ་བདུན་ཕྲག་ད་གཉིས་ཀྱི་རིང་ལ་དེ་བཀའ་ཆོས་དེ་བྱས། དེ་དང་མཉམ་དུ་ཨ་ནི་ཡང་དེ་རིང་སྤྱིར་བཏང་ཉིན་གུང་ཟེར་ན་ད་དགོང་དག་དེ་ལ་ཝ་ཤིང་ཊོན་ཌི་སི་གི་ནང་ལོགས་ལ་ཨ་ནི་མི་མང་ལ་བཀའ་སློབ་དེ་འདྲ་བྱས་ཡོད་རེད། དོ་དགོང་དགོང་དག་དེ་ལ། ཨ་ལས། ཨ་ནི་དེ་ལ་ད་བྱམས་དང་སྙིང་རྗེ་གི་སྐོར་དེ་འདྲ་གི་ཐོག་ནས་བཀའ་སློབ་མི་མང་ལ་དོ་དགོང་དགོང་དག་ཌི་སི་ལ་ཡོད། ཨ་ནི་དེ་སྐོར་དེ་སྤྱིར་བཏང་ནས་ད་དེ་རིང་ཌི་སི་ལ་ཡོད་བསྡད་པ་ཁོ་ཚོ་ད་ཚོགས་པ་ཅིག་ཡོད་རེད། དེ་གི་ཨ་ནི་ཝ་ཤིང་ཊོན་ཕོ་སི་ཟེར་ནས་ཅིག་གསར་འགྱུར་ལས་ཁང་ཅིག་འདུག་ཨོ་རེད། གསར་འགྱུར་ལས་ཁང་། དེ་ཚོ་ནང་ལོགས་ལ་མང་པོ་བཏང་གི་འདུག་དེ་རིང་མང་པོ་བཏང་འདུག་ལགས་སོ་ལགས་སོ། དེ་ནས་དེ་བདུན་ཕྲག་དེ་ལ་ད་སང་ཉིན་ནས་འགོ་བཟུང་སྟེ་དེ་ནས་མི་ལ་རས་པའི་བཀའ་དབང་གནང་ཡག་ཅིག་དེ་ནས་ད་གནངས་ཉིན་ཁ་ནས་དེ་ནས་ཆུ་ཚོད་10་པ་ནས་འགོ་བཙུགས་ནས་ད་དགོང་དག་ཆུ་ཚོད་5་དང་ཕྱེད་ཀའི་བར་དེ་ལ་ད་ལྟ་དེ་བཀའ་ཁྲིད་དེ་ནས་དེ་འདྲའི་ད་མཛད་རིམ་ཡོད་རེད་ལ། ལགས། རྩ་བའི་ད་ང་རང་ལ་ཡང་ཐོས་རྒྱ་དང་མཐོང་རྒྱ་དེ་འདྲས་ཆེན་པོ་མེད་པ་ལ་བརྟེན་ནས་ཡིན་ནའི་འདྲ་འདུག་ཡང་གང་ལྟར་རྗེ་བཙུན་མི་ལ་རས་པའི་བཀའ་དབང་གནང་མཁན་ནི་བླ་མ་ཧ་ཅང་དཀོན་པོ་ཡིན་པ་ཅིག་ཚོར་སྣང་ཡོང་གི་འདུག་རེད་བ། ཨ་ནི་ཡིན་ནའི་རྗེ་བཙུན་མི་ལ་རས་པའི་གི་མགུར་གླུ་དེ་འདྲས་ད་མང་པོ་གོ་ཐོས་བྱུང་། ཨ་ནི་དམིགས་བསལ་གྱི་མི་ལ་རས་པའི་གི་བཀའ་དབང་འདི་ག་འདྲ་ཞིག་ཡོད་ན་ངོ་སྤྲོད་ཅིག་གནང་ཐུབ་རེད། ངོ་སྤྲོད་བསྡུས་པ་འདྲ་བོ་ཞུ་བ་ཡིན་ན་ལྷ་དབང་ལ་ཡང་སྤྱིར་བཏང་ནི་གནད་འགག་ཚང་མ་གཅིག་པ་འདྲ་བོ་ཆགས་བསྡད་ཡོད་རེད་ལ། ལགས། ད་རྗེ་བཙུན་མི་ལ་རས་པ་གི་བཀའ་དབང་དེ་སྤྱིར་བཏང་དེ་ནི་སྤྱིར་བཏང་ནི་ང་ཚོ་ད་རྒྱུན་ལྡན་གྱི་བཀའ་དབང་གནང་བསྡད་ཡོད་པའི་བཀའ་དབང་དེ་ཚོ་ལ་ཁྱད་པར་ཞེ་དྲག་ཡོད་མ་རེད། ལགས། དེ་ནས་ད་ལྟ་དེ་རྗེ་བཙུན་མི་ལ་རས་པ་དེ་གང་ལྟར་དབང་ལབ་ཡ་དེ་གཙོ་ཆེ་ཤོས་དེ་གང་ལྟར་ཡི་དམ་གྱི་ལྷ་དེ་གི་ད་ངོ་སྤྲོད་དེ་གི་ཚིག་གི་ཉམས་ལེན་ལ་མ་འགྱུར་བ་སྨན་ལ་ཨ་ནི་དེ་དབང་གི་ང་ཚོ་ད་སློབ་མ་ཐམས་ཅད་བླ་མ་རྣམས་ཀྱིས་བསྐུར་གནང་གི་ཡོད་རེད་བ། ལགས། དེ་འདྲ་ཡིན་དུས་སྤྱིར་བཏང་ནས་རྒྱུན་ལྡན་གྱི་དབང་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ལ། ལགས། ཨ་ནི་མི་ལ་རས་པ་དེ་ང་རང་ཚོ་གི་སྤྱིར་བཏང་གི་སྤྲུལ་སྐུ་གི་ཕྱག་བཞེས་མ་ཡིན་པ་ཅིག་ཡི་དམ་གྱི་ལྷ་ངོ་བོ་ཉིད་ཀྱི་ཨ་ནི་བསམ་བློ་བཏང་འདུག་ནས་དེའི་ཐོག་ནས་ཚེ་དབང་ལ་ལེན་གྱི་ཡོད་རེད། ཨ་ནི་བསྐུར་མཁན་ད་དེ་མི་ལ་རས་པ་གང་ལྟར་དབང་བསྐུར་མཁན་གྱི་བླ་མ་རེད། དེ་ཚོ་ཞུ་མཁན་དང་དེ་ཚོ་ཆ་རྐྱེན་ཚང་དགོས་ཡ་དེ་ཚོ་སྤྱི་ཡོངས་ཀྱི་དབང་གི་ད་འདྲ་བོ་གཅིག་པ་ཅིག་ཆགས་ཀྱི་ཡོད་རེད་བ། ལགས། ཨ་ནི་དབང་དེ་ལ་ད་གཙོ་ཆེ་ཤོས་ནས་དེ་བླ་མ་དེ་གི་ཡི་དམ་གྱི་ལྷ་དབང་ག་རེ་བསྐུར་བ་ཡིན་ན་ཡང་དེ་ཡི་དམ་གྱི་ལྷ་དེ་གང་ལྟར་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་བསྙེན་པ་གི་ཚད་ཡོད་རེད། དེ་བསྙེན་པ་གི་ཚད་དེ་ཚོ་བཏང་སྤྱི་ཡོངས་ཀྱི་ཐོག་ནས་གོམས་འདྲིས་ཡོད་པ་ཅིག་གནང་དགོས་ཀྱི་ཡོད་རེད། ཉམས་ལེན་ཅིག་གནང་དགོས་ཀྱི་ཡོད་རེད། བླ་མ་བསྐུར་མཁན་དེ། ཨ་ནི་བསྐུར་ས་གི་སློབ་མ་དེ་ཚོ་གི་གཙོ་ཆེ་ཤོས་དེ་ད་དད་པ་དགོས་ཀྱི་ཡོད་རེད། ཨ་ནི་དད་པ་ཡག་པོ་ཅིག་ཡོད་པ་ཡིན་ན་ཨ་ནི་བླ་མ་དེ་གི་དབང་བསྐུར་ཡོད་རེད། སློབ་མ་གི་རྒྱུད་ལ་རང་བཞིན་གྱི་ཨ་ནི་ཅི་ཅི་རྟེན་འབྲེལ་ཕུན་སུམ་ཚོགས་པ་ད་དེ་འདྲ་ཞིག་ཚོགས་ཡོང་དུས་དེ་ལམ་འཇུག་ཡག་ཅིག་ཡོང་གི་ཡོད་རེད། དབང་ལབ་ཡ་དེ་གཙོ་ཆེ་ཤོས་དེ་ད་ངོ་སྤྲོད་ཆགས་ཀྱི་ཡོད་རེད་ལ། ཨ་ནི་ངོ་སྤྲོད་ལབ་ཡ་དེ་ང་རང་ཚོ་གི་ཐ་མལ་པ་གི་ལུས་ངག་ཡིད་གསུམ་དེ་ཨ་ནི་ཡི་དམ་གྱི་ལྷ་གི་དེ་ནི་ལུས་ངག་ཡིད་གསུམ་ལ་ངོ་སྤྲོད་ཡོང་གི་ཡོད་རེད། ལགས། དེ་ཡིན་དུས་ཐ་མལ་གྱི་ལུས་ངག་ཡིད་གསུམ་དེ་ཚོ་ཕར་སྦྱངས་འདུག་ནས་ཨ་ནི་ང་རང་ཚོ་ཅིག་ལུས་ངག་ཡིད་གསུམ་དེ་ཚོ་ཡི་དམ་གྱི་ལྷ་གི་ལུས་ངག་ཡིད་གསུམ་ལ་སྦྱོར་ལ་ན་འདྲ་དེ་དེ་ཉམས་ལེན་བྱེད་ཡ་ལ་ཨ་ནི་ནུས་པ་ཡོད་པ་ཅིག་ད་དེ་འདྲའི་གི་བག་ཆགས་རྒྱུད་ལ་ཡོད་འདུག་ནས། ཨ་ནི་ང་རང་གིས་དེ་ལྷ་དེ་སྒྲུབ་པ་ཡིན་ན་སྒྲུབ་ཐག་ཉེ་བ་དང་། ཨ་ནི་ཅིག་དེ་སྒྲུབ་ན་ཨ་ནི་ལྷ་དེ་དང་འབྲེལ་བ་ཐུབ་པ་ཅིག་ད་དབང་གི་ཆུ་ཚོད་དང་གོ་དོན་འདྲ་བོ་དེ་འདྲ་ཅིག་ནས་ཡོང་གི་ཡོད། ལགས་ལགས་སེ། ཨ་ནི་དམིགས་བསལ་གྱི་རྗེ་བཙུན་མི་ལ་རས་པའི་གི་ད་མགུར་གླུ་དེ་འདྲས་མང་པོ་ལྗགས་རྩོམ་ཞུ་དགོས་རེད་པས། ད་དེ་འདྲས་འགྲོ་བ་སེམས་ཅན་ལ་ཡ་སེམས་རྒྱུད་འདུལ་ཡས་ཀྱི་ཆེད་དུ་མགུར་གླུ་དེ་འདྲས་མང་པོ་གསུངས་གནང་འདུག་བ། འདི་གསུང་དགོས་པའི་རྒྱུ་མཚན་ག་རེ་ཡིན་ན། དེ་ད་གང་ལྟར་བླ་མ་མཛད་ན་འདྲ་ཁོང་རྣམ་པ་དགེ་བའི་བཤེས་གཉེན་དེ་ནས་ད་སངས་རྒྱས་ཁོང་མཛད་པ་འཕྲིན་ལས་རྣམ་པ་སྣ་ཚོགས་པ་ཡོད་རེད་བ་ལ། ལགས། ད་རྗེ་བཙུན་མི་ལ་རས་པ་འདྲ་བོ་ཡིན་ན་ཁོང་རྒྱུན་ལྡན་ང་རང་ཚོའི་ཚང་མས་ད་ཅིག་དཔེ་འཇོག་ས་འདྲ་བོ་ཅིག་ཚེ་གཅིག་ལུས་གཅིག་ལ་ད་སངས་རྒྱས་པ་རྗེ་བཙུན་མི་ལ་རས་པ་ཟེར་ན་ཅིག་ཚང་མ་གི་ད་སྤྱི་ཡོངས་ཡོངས་གྲགས་ཀྱི་དེ་འདྲ་གསུངས་བསྡད་ཀྱི་ཡོད་རེད་བ། ལགས། ཨ་ནི་ཁོང་འདྲ་བོ་ཡིན་ན་ད་དང་པོ་ལོ་རྒྱུས་ཀྱི་ཐོག་ནས་ཞུ་བ་ཡིན་ན་ད་སྡིག་པ་དེ་འདྲ་ཅིག་རྐྱེན་མང་པོ་ཅིག་ལ་འཕྲད་ནས་སྡིག་པ་གི་ལས་མང་པོ་ཅིག་བསགས་ ཅིག་ཡོད་རེད། ཨ་ནི་ཡང་རྐྱེན་གྱི་དེ་ལ་བརྟེན་ཏེ་ནི་ཨ་ནི་ད་བླ་མ་དགེ་བའི་བཤེས་གཉེན་གང་ལྟར་སངས་རྒྱས་བསྡད་པ་གི་སངས་རྒྱས་ཨ་ནི་མར་པ་ལོ་ཙཱ་ད་དེ་འདྲའི་དངོས་སུ་མཇལ་ནས་ཨ་ནི་དེ་བརྒྱུད་ནས་ཁོང་གི་མར་པ་ལོ་ཙཱ་གི་མདུན་ནས་ད་སྡིག་སྒྲིབ་དེ་ཚོ་ཕར་སྦྱངས་ནས་ཨ་ནི་མར་པ་ལོ་ཙཱ་གི་གསུངས་ཡོད་པའི་ཆོས་དེ་ཚོ་ཉམས་ལེན་གནང་ནས་ཨ་ནི་ད་ཅིག་དངོས་གནས་ཁྱེད་ཚོ་ད་རི་ཁྲོད་དང་གངས་ཁྲོད་ཁོ་ན་ལ་ཉམས་ལེན་གནང་ནས་བསྒོམས་ནས་ཨ་ནི་ཚེ་གཅིག་ལུས་གཅིག་ལ་རྡོ་རྗེ་འཆང་གི་གོ་འཕང་ཐོབ་སོང་བ་ད་མི་ལ་རས་པ་ཆགས་ཀྱི་ཡོད་རེད། རེད་རེད། ཁོང་གིས་ད་འདི་མ་སློབ་མ་ཐམས་ཅད་ལ་རྒྱུན་ལྡན་བཀའ་ཆོས་གསུང་དེ་འདྲའི་ཟེར་བའི་གནས་སྐབས་ལ་ད་མགུར་གྱི་ཐོག་ནས་གསུང་གནང་གི་ཡོད་རེད། གང་ཡིན་ཟེར་ན་ཁོང་ཉམས་ལེན་གྱི་ཐོག་ནས་ཚུར་རང་གི་ཚུར་ཉམས་ལེན་བྱས་བཞག་པ་དེ་མ་སློབ་མ་ཐམས་ཅད་ལ་དེ་རང་བཞིན་གྱི་ཕར་ངོ་སྤྲོད་ནས་གནང་ཡོང་གི་ཡོད་རེད་བ། ཨ་ལས། རྒྱུན་ལྡན་ང་ཚོ་གི་ད་ཅིག་ཆོས་བཤད་པ་དང་འདྲ་གི་ཡོད་མ་རེད་བ། རྒྱུན་ལྡན་ང་ཚོ་ཆོས་ཕར་དེ་ནས་སློབ་མ་ཐམས་ཅད་ལ་བཤད་པའི་གནས་སྐབས་ལ་ད་ཡང་ཅིག་སངས་རྒྱས་ཀྱི་གསུང་བཞག་རྒྱུ་དེ་ནང་བཞིན་ཅིག་གི་དེ་ནས་པཎ་གྲུབ་17་གྱི་གསུང་བཞག་རྒྱུ་གི་གསུང་དེ་ཚོ་ལ་གཞི་བཞག་ནས་དེ་ནས་མ་སློབ་མ་ཐམས་ཅད་ལ་འགྲེལ་བཤད་རྒྱག་དེ་མ་བཤད་བསྡད་ཀྱི་ཡོད་རེད་བ། རེད། ཡིན་ན་ཡང་ད་ལྟ་མི་ལ་རས་པ་ཁོང་རང་གི་དེ་གསུང་བཞག་རྒྱུ་དེ་ཚོ་སྤྱིར་བཏང་སངས་རྒྱས་གསུང་དང་གཅིག་པ་རེད་ཁོ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཞག་པ་དེ་ལས་ལྷག་ཙམ་ཡོད་རེད་ཟེར་ནས་བཤད་ཐུབ་ཡ་ཡོད་མ་རེད་དེ། དེ་གི་གསུང་བཞག་རྒྱུ་གི་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བཞག་རྒྱུ་གི་ཆོས་དེ་ཡ་རང་གི་སྙིང་པོ་འདྲ་བོ་དེ་མ་གང་ལྟར་སློབ་མ་ཐམས་ཅད་ལ་ཉམས་ལེན་གྱི་ཐོག་ནས་གདམས་ངག་གི་ཐོག་ནས་མ་གསུང་བཞག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ལ། མི་ལ་མགུར་འབུམ་ལབ་ནས་དེ་ནི་མགུར་མང་པོ་ཅིག་གསུངས་ཡོད་རེད་བ། རེད་རེད་རེད། དེ་ཚོ་མགུར་དེ་ཚོ་དེ་ནི་གང་ལྟར་གང་ཟག་རེ་རེ་ལ་སློབ་མ་རེ་རེ་རྗེས་སུ་འཛིན་པའི་གནས་སྐབས་ལ་དེ་ནི་མགུར་རེ་རེ་གསུངས། ད་དེ་འདྲའི་ཟེར་ནས་རྐྱེན་དེ་འདྲའི་ཡང་འཕྲད་ཡོང་བའི་གནས་སྐབས་ལ་མགུར་གསུངས། དེ་འདྲའི་མགུར་གྱི་ཐོག་ནས་དེ་འདྲ་མ་གསུངས་བཞག་རྒྱུ་ཆགས་ཀྱི་ཡོད་རེད་དེ། སྤྱིར་བཏང་ནི་ང་ཚོ་དེ་ད་གྲུབ་ཐོབ་ཐམས་ཅད་ཀྱི་བཀའ་ཆོས་གནང་བའི་སྐབས་སུ་ད་མ་ཕལ་ཆེར་ཤིན་ཏུ་དེ་ནང་བཞིན་རེད་དོ། ནོ། ད་ལྟ་དེ་ང་ཚོ་ཏེ་ལོ་པ་ནས་ནཱ་རོ་པ། དེ་ནས་མར་པ་ལོ་ཙཱ། མི་ལ་རས་པ། སྒམ་པོ་པ། ཕག་མོ་གྲུ་པ། དེ་ནས་སྐྱོབ་པ་འཇིག་རྟེན་གསུམ་མགོན། ད་དེ་ནས་མ་དེ་འདྲའི་ཚེ་ནས་བཀའ་བརྒྱུད་ཀྱི་ད་གྲུབ་ཆེན་མང་པོ་ཡོད་རེད་བ། ལའོ་ལའོ། དེ་ཚོ་གི་མ་རྒྱུན་ལྡན་གསུང་བཞག་རྒྱུ་ཕལ་ཆེ་ཆེ་གནད་འགག་ཅན་ཡོད་པ་དང་། ལྷག་པར་དུ་ཉམས་ལེན་གྱི་ཐོག་ལ་གསུང་བཞག་རྒྱུ་གདམས་ངག་དེ་ཚོ་སློབ་མ་དེ་ཚོ་ལ་མགུར་གྱི་ཐོག་ནས་གསུང་བཞག་རྒྱུ་ཆགས་ཀྱི་ཡོད་རེད་ལ། ཨ་ལས་ལོ་ལོ་སེ། དེ་འདྲའི་གི་མགུར་དེ་འདྲ་དཔེ་མང་པོ་ཡོད་རེད། ད་ལྟ་འདི་བཀའ་བརྒྱུད་མགུར་མཚོ་ལབ་ཡ་ཡོད་རེད། ད་བླ་མ་ད་ལྟ་འདི་གྲུབ་ཐོབ་དེ་ཚོ་གི་བཞག་རྒྱུ་དེ་ཚོ་ཕྱོགས་སྒྲིག་བྱས་ཡོང་བ་དེ་ཚོ་གི་མགུར་མཚོ་བཟོ་འདྲ་དེ་ནི་མགུར་གྱི་ཐོག་ནས་མ་སློབ་མ་ཐམས་ཅད་ལ་ཆོས་ཀྱི་ངོ་སྤྲོད་བྱས་བཞག་རྒྱུ་ཡོད་རེད་བ། རེད་རེད། དེ་འདྲའི་ཅིག་ཡོད་རེད། དེ་ནས་གཙོ་བོ་ཆེ་ཤོས་དེ་ད་ལྟ་འདི་ཏེ་ལོ་པ་གི་དེ་ནས་ནཱ་རོ་པ་ལ་གསུང་བཞག་རྒྱུ་གི་ད་རྒྱ་གར་གི་ཆུ་བོ་གངྒཱ་གི་འགྲམ་ནས་གསུང་བཞག་རྒྱུ་གི་ད་ས་ཆེན་གངྒཱ་མ་ལབ་ཡ་ཅིག་ཡོད་རེད་བ། ལོ། དེ་ཡང་མ་མགུར་གི་ཐོག་ནས་གསུང་བཞག་རྒྱུ་ས་ཆེན་གངྒཱ་མ་དེ་ད་མགུར་གི་ཐོག་ནས་མ་སྤྱིར་བཏང་གསུང་ཡ་དེ་ཏེ་ལོ་པ་གི་ནཱ་རོ་པ་ལ་གསུང་བ་ནང་བཞིན་ཅིག་གི་ཡང་དེ་ངའི་གོང་ནས་ཡང་ས་ར་ཧ་གི་དེ་འདྲའི་གི་དོ་ཧ་གི་མགུར་ལབ་ཡ་དེ་འདྲ་མང་པོ་ཡོད་རེད་བ། ལོ། ཨ་ནི་གྲུབ་ཆེན་དེ་ཚོ་གི་ད་མང་ཆེ་ཤོས་ཀྱི་གསུང་དེ་ཚོ་ཚང་མ་མགུར་གི་ཐོག་ནས་མ་དེ་ནས་སློབ་མ་ཐམས་ཅད་ལ་ཆོས་ཀྱི་གནས་ལུགས་དེ་ངོ་སྤྲོད་ཡ་འདྲ་བོ་ད་དེ་འདྲའི་ཅིག་མ་བརྒྱུད་པ་ཆགས་ཡོང་དུས་དེ་བརྒྱུད་པ་དེ་ལ་ཕལ་ཆེ་ཤོས་དེ་ལ་ང་ཚོ་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ལབ་ཀྱི་ཡོད་རེད་ལ། ཨ་ལས་ལོ་ལོ་སེ། དེ་ནས་རྒྱུན་ལྡན་ང་ཚོ་དེ་སློབ་དཔོན་ཀླུ་སྒྲུབ་ནས་མར་བརྒྱུད་ཡོང་བ་དེ་ལ་ཟབ་མོ་སྟོང་ཉིད་ཀྱི་བརྒྱུད་པ་ལབ་ཀྱི་ཡོད་རེད་བ། རེད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་གསུངས། དེ་ནས་འཇམ་པའི་དབྱངས་ཀྱིས། དེ་ནས་འཇམ་པའི་དབྱངས་ནས་མར་སློབ་དཔོན་ཀླུ་སྒྲུབ་ནས་བརྒྱུད་ཡོང་བ་དེ་ཚོ་ལ་ཟབ་མོ་སྟོང་པ་ཉིད་ཀྱི་བརྒྱུད་པ། ཡང་སངས་རྒྱས་བཅོམ་ལྡན་འདས་ནས་གསུངས་བཞག་པའི་ཆོས་དེ་ཚོ་ད་ལྟ་དེ་སློབ་རྒྱལ་ཚབ་བྱམས་པ་མགོན་པོ་ནས་མར་ཐོགས་མེད་ནས་མར་བརྒྱུད་ཡོང་བ་དེ་ཚོ་བྱམས་དང་སྙིང་རྗེ་གི་ད་མར་སྒོ་ནས་བརྒྱུད་པ་ཅིག་ཆགས་ཡོད། ཟབ་མོ་ལྟ་བརྒྱུད་དང་རྒྱ་ཆེན་སྤྱོད་བརྒྱུད་ཟེར་གཉིས་ཡོང་གི་འདུག་བ། ལོ། ཀླུ་སྒྲུབ་ནས་མར་བརྒྱུད་པ་དེ་ལ་ཟབ་མོ་ལྟ་བརྒྱུད། ཐོགས་མེད་དེ་ན་ད་ལྟ་ནས་མར་བརྒྱུད་ཡོང་བ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཟེར་ནས་དེ་འདྲའི་རྣམ་པ་གཉིས་ཡོང་གི་ཡོད་རེད། ཨ་ལས། ད་ལྟ་འདི་བཀའ་བརྒྱུད་པ་གི་དེ་གྲུབ་ཐོབ་ཀྱི་དེ་ཚོ་ནས་མར་བརྒྱུད་ཡོང་བ་དེ་ཚོ་ལ་དེ་ནི་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་གསུངས་ཡོད། ཨ་ལས། དེ་འདྲ་ཡིན་དུས་དེ་ད་དེ་རིང་གི་བཀའ་ཆོས་དེ་གཙོ་ཆེ་ཤོས་དེ་མར་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པའི་ཐོག་ནས་གསུངས་བཞག་རྒྱུ་གི་བཀའ་ཆོས་དེ་ཆགས་ཀྱི་ཡོད་རེད་ལ། ལོ་ལོ་ལོ། ད་ག་ནང་བཞིན་ཨ་ནི་འབྲི་གུང་བཀའ་བརྒྱུད་ཆོས་ལུགས་ཀྱི་འཕོ་བའི་དབང་དང་ཨ་ནི་འདི་འདྲའི་རྒྱལ་བ་འོད་དཔག་མེད་སྒོམ་སྟངས་འདི་འདྲའི་ཅིག་སྔོན་མ་དེ་སྔ་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་གིས་དེ་ཡ་སྩལ་གནང་པ་ཅིག་ང་དྲན་གྱི་འདུག་དེ་དང་ཨ་ནི་ད་རེས་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་གིས་གནང་རྒྱུའི་འཕོ་བའི་དབང་གཉིས་གཅིག་མཚུངས་ཡིན་ན། རེད་ལ། ད་དེ་པ་དེ་ཡང་ད་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པའི་ཐོག་ནས་འགྲོ་གི་ཡོད་རེད། རེད་རེད། དེ་ནས་དེ་སྔོན་མ་འདི་ན་ད་འགྲོ་མགོན་སྐྱབས་མགོན་རིན་པོ་ཆེ་གི་དེ་ནས་འཕོ་བ་མི་མང་ལ་གནང་ཡ་དེ་དང་ད་དེ་རིང་འདི་ན་ཡང་བདུན་ཕྲག་གཉིས་པའི་སྐབས་སུ་དེ་ནས་དགའ་ཆེན་རིན་པོ་ཆེ་གི་གནང་ཡ་གི་འཕོ་བ་དེ་འཕོ་བ་གཅིག་པ་རེད་ལ། ལོ་ལོ། དེ་ནས་དེ་རིང་ད་དེ་ག་རེ་ཡོད་ལབ་ན། དེ་རིང་གི་འཕོ་བ་འདི་ལ་འཕོ་བ་མར་གནང་ནས་དེ་ནས་ཡང་འཕོ་བ་ཏོག་ཙམ་ཉམས་ལེན་ཟེར་ཡོད་རེད་བ། དེ་ཉམས་ལེན་ཟེར་ཡ་དེ་དུས་ཚོད་ཡོད་རེད་དེ་རིང་འདི་ལ། ཨ་ལས་ཉམས་ལེན་བྱེད་སྟངས། ཉམས་ལེན་མ་ཟེར་ཡ་དེ་སྐོར་ལ་མར་བཀའ་ཁྲིད་ཡོད་པ་དང་བཅས་དེ་ནས་ཉམས་ལེན་མཉམ་དུ་ཟེར་ཡ་ཅིག་འགྲེལ་བཤད་དགོས་ཀྱི་མཉམ་དེ་ནས་སློབ་མ་ཚང་མ་གི་ཉམས་ལེན་ཟེར་ཡ་ཅིག་ཡོད་ར་མཉམ་ན། འདྲ་འོང་། འཕོ་བ་ཉམས་ལེན་ཟེར་ཡ་ཅིག་དེ་དང་མཉམ་དུ་ད་བོད་གོང་དེ་ནས་འཕོ་བ་མ་གནང་བའི་སྔོན་ལ་དེ་ནས་དེ་རིང་གི་དབང་དེ་ལ་ད་དེ་རྡོ་རྗེ་ཕག་མོ་གི་དབང་གནང་གི་མཛད་གི་རེད་ལ། ཨ་ལས། དེ་ནས་རྡོ་རྗེ་ཕག་མོ་དེ་གང་ཡིན་ཟེར་ན་འཕོ་བ་ཉམས་ལེན་ཟེར་བའི་གནས་སྐབས་ལ་ང་རང་ཚོ་གི་གཟུགས་པོ་དེ་དེ་ནས་རྡོ་རྗེ་ཕག་མོ་ལ་སྒོམ་དགོས་ཀྱི་ཡོད་རེད། ལགས། ང་རང་ཚོའི་གཟུགས་པོ་དེ་ད་ལྟ་ཐ་མལ་པ་གི་གཟུགས་པོ་གཅིག་སྒོམ་བསྡད་པ་ཡིན་ན། དེ་ལ་འཕོ་བ་ཐེབས་ཀྱི་ཡོད་མ་རེད། ཐ་མལ་པ་གི་གཟུགས་པོ་དེ་ཕར་ཆགས་བསྡད་ན་འདྲ་རྣམ་ཐར་ནི་ང་རང་ཚོ་གི་དེ་ཞེན་ཆགས་བསྡད་ན་འདྲ་དེ་ཕར་སྦྱངས་བཏང་ནས་དེ་ནི་ཡི་དམ་གྱི་ལྷ་དེ་ལེན་ཡས་སྒོམ་དགོས་ཀྱི་ཡོད་རེད། དེ་ནི་ཡི་དམ་གྱི་ལྷ་སྒོམ་དགོས་པ་ཡིན་དུས་དེ་དག་དེ་འཕོ་བ་གི་འཇུག་པ་དེ་ལེན་དུ་ཡོང་གནས་སྐབས་ལ་དེ་ནི་རང་གི་ལུས་དེ་རྡོ་རྗེ་ཕག་མོ་ལ་སྒོམ་དགོས་གསུང་གི་ཡོད་རེད་བ། ལགས། དེ་ནས་དེ་ཡིན་དུས་རྡོ་རྗེ་ཕག་མོ་གི་བཀའ་དབང་ཡོད་རེད། དང་པོ་འཕོ་བ་མ་གནང་སྔོན་ལ། ཨ་ལས། འཕོ་བ་གནང་ཚར་ནས་ད་དེ་ད་དང་པོ་རྡོ་རྗེ་ཕག་མོ་བཀའ་དབང་གི་དེ་ནས་འཕོ་བ་གནང་། དེ་ནས་དེ་རྗེས་ལ་འཕོ་བ་གི་ཉམས་ལེན་བྱེད་ཡ་མཉམ་ན་དེ་འདྲ་ཡོད་རེད། འཕོ་བ་གི་མཚམས་འདྲ་བོ་ཟེར་གི་རེད་བ། ལགས། འཕོ་མཚམས་ལ་བསྡད་ནས་ཉམས་ལེན་བྱེད་ཡ་ཁོ་ག་རེ་ཟེར་ན་དེ་དག་ནི་ང་རང་ཚོ་སློབ་མ་མང་པོ་ཅིག་གི་འདི་ནས་འཕོ་བ་ཐོབ་བསྡད་ཀྱི་ཡོད་རེད་དེ། དེ་ནས་མང་ཆེ་ད་ཅིག་དངོས་སུ་བླ་མ་འདི་ནས་ཚུར་འཕོ་བ་བྱེད་ཡ་མ་གཏོགས་པ་གི་རང་གི་ཉམས་ལེན་བྱེད་ཡ་དེ་ཞེ་དྲག་གནང་གི་ཡོད་མ་རེད་བ། རེད་རེད། ལྷག་པར་དུ་ང་ཚོ་བོད་ཀྱི་ད་ཅིག་མི་མང་གི་བསམ་བློ་བཏང་སྟངས་དེ་ལ་དེ་ནི་བླ་མ་འདི་འཕོ་བ་ཚུར་གནང་གི་ཡོད་པ་མ་གཏོགས་པ་གི་རང་གི་དངོས་སུ་ཅིག་དེ་འཕོ་བ་དེ་སྒོམ་ནས་ཉམས་ལེན་བྱས་ནས་ཨ་ནི་ཚར་ནས་བསྡད་ཡ་དེ་འདྲའི་དཔེ་ཉུང་ཉུང་ཆགས་ཀྱི་ཡོད་རེད། ཨ་ནི་དེ་རིང་གི་དེ་ལ་ང་རང་ཚོ་འཕོ་བ་ཚུར་གནང་སྒྲུང་ག་རེ་མོ་ཅིག་གནང་བ་ཙམ་མ་ཟད་པ་གི་ཨ་ནི་འཕོ་བ་གི་མཚམས་ཟེར་དེ་ཉམས་ལེན་གནང་ཡ་ཡོད་རེད་སྙམ་ན། དེ་འཕོ་བ་དེ་ཉམས་ལེན་གནང་དགོས་ཡ་དེ་ཆེན་པོ་ཆགས་ཀྱི་ཡོད་རེད། རང་སྐྱེ་བོའི་གནས་སྐབས་ལ་ཅིག་རང་གི་སེམས་དེ་ཡར་བདེ་བ་ཅིག་གཞན་དུ་འཕོ་ཐུབ་ཡ་དེ་འདྲའི་ཆགས་ཡ་དཔེ་ཁག་པོ་ཡོད་རེད། ལགས། ཡིན་མ་ད་ཡང་ཅིག་བླ་མ་དགེ་བའི་བཤེས་གཉེན་གཞན་པ་ཅིག་ལ་འཕོ་བ་གནང་རོགས་ཅིག་ལབ་ཡ་དེ་འདྲའི་འཕོ་བ་གནང་མཁན་གདན་འདྲེན་གཞན་སྐྱེ་བོའི་གནས་སྐབས་ལ་དེ་འདྲའི་ཟེར་བསྡད་ཀྱི་ཡོད་རེད། ད་རང་ཉིད་ཀྱི་མི་ནས་འཕོ་བ་ཡག་པོ་ཅིག་སྦྱང་ཐུབ་སོང་བ་ཡིན་ན་དེ་གནས་སྐབས་ལ་བླ་མ་དེ་འདྲའི་འཕོ་བ་སྦྱང་མཁན་མེད་པ་ཡིན་ན་ཡང་རང་གིས་རང་ལ་འཕོ་དེ་འདྲ་ཆགས་ཀྱི་ཡོད་རེད། རང་གིས་འཕོ་བ་སྦྱང་ཐུབ་པ་ཡིན་ན། ལགས་འོང་། རེད་རེད། དེ་ད་ལྟ་སྤྱིར་བཏང་ནས་ང་ཚོ་ཕྱི་རྒྱལ་ཁག་ལ་འཕོ་བ་གནང་བའི་གནས་སྐབས་ལ་འཕོ་བ་གནང་བ་གཅིག་པུ་མ་ཡིན་པ་གི་འཕོ་བ་དེ་གི་ཉམས་ལེན་དེ་ཚོ་མཉམ་དུ་བྱེད་ཀྱི་ཡོད་རེད་སློབ་མ་ཐམས་ཅད་ལ། འཕོ་བའི་དབང་གཅིག་ཐོབ་ཚར་བའི་རྗེས་ཡང་བསྐྱར་ཡང་བསྐྱར་འཕོ་བའི་དབང་ཞུས་པ་ཡིན་ན། སོ་སོའི་ཚེ་སྲོག་ལ་བར་ཆད་ཡོང་རྒྱུའི་ཉེན་ཁ་ཡོད་པའི་སྐོར་གསུང་མཁན་ཞིག་བྱུང་། དེ་འདྲ་བདེན་པ་ཡིན་མིན་བཀའ་འདྲི་ཞུས་པར་མཁན་པོ་བསམ་གྲུབ་ལགས་ཀྱིས་དེ་ནི་བདེན་པ་རྩ་བ་ནས་མ་རེད་ཅེས་དང་། འཕོ་བའི་དབང་ཇི་ཙམ་ཞུས་ཀྱང་དེ་ཚོད་ཀྱི་ཕན་ཡོན་དང་སོ་སོའི་སེམས་རྒྱུད་མ་དུལ་བ་དེ་དག་དག་པའི་སངས་རྒྱས་དང་ཡི་དམ་གྱི་སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་ཐུབ་པའི་ནུས་པ་ཡོང་གི་རེད་ཅེས་གསུང་གི་འདུག། འཕོ་བ་ག་ཚད་ཞུ་ཐུབ་པ་ཡིན་ན་ཡག་ཡོད་རེད་བ། ཨ་ལས་ལགས། དེ་ནས་གང་ཡིན་ཟེར་ན་ང་འདྲ་བོ་ཆ་བཞག་པ་ཡིན་ན་ཡང་འཕོ་བ་ཕལ་ཆེར་ལོ་རེ་རེ་ལ་ཐེངས་ཁ་ཤས་ཅིག་ཐུབ་ཀྱི་འདུག། ད་བླ་མ་དེ་འདྲའི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་འཕོ་བ་གནང་མཛད་འདུག་ཡོད་ར་རྒྱུན་ལྡན། རེད་རེད། དེ་འདྲའི་ལོ་ནས་ཐེངས་མང་པོ་ཚུར་ཞུ་ཡ་གོ་སྐབས་ཡོང་འདུག། ཨ་ནི་དེ་ནང་བཞིན་ཅིག་གི་སྐབས་སྐབས་ལ་ཡང་སློབ་མ་ཐམས་ཅད་ལ་ཕར་ཁྲིད་ཡ་དང་ཡང་འཕོ་བ་མཚམས་ལ་བསྡད་ཡ་དེ་འདྲའི་ཡང་མང་པོ་བྱེད་ཐུབ་འདུག་བ། དེ་གི་དངོས་གནས་དཔེ་ཕན་ཐོགས་ཆེན་པོ་ཡོང་གི་འདུག། རང་གི་ཆེད་དུ་དང་ཚུལ་རྒྱུན་ལྡན་ཅིག་ཤེས་བྱ་བ་མ་ཡིན་པ་གི་ཨ་ནི་ཡང་ནས་ཡང་དུ་ཅིག་འཕོ་བ་བྱེད་ཡ་གོ་སྐབས་ཡོད་ན། དང་དེ་ནས་ཡང་སྐབས་སྐབས་ང་གི་སྦྱང་ཡག་གི་དུས་ཚོད་འདྲ་བོ་འཕོ་བ་ཅིག་མཚམས་ནས་བསྡད་ཡ་དེ་འདྲ་སོང་བ་ཡིན་ན། དེ་གི་གྲུབ་འབྲས་དེ་ཡར་ཡར་འགྲོ་ཆེར་ཆེར་འགྲོ་གི་ཡོད་བ། ཆོས་ལབ་ཡ་དེ་ལ་ག་རེ་ཟེར་ན་ག་ཚད་ཅིག་ཚུར་ཞུ་ཐུབ་པ་དང་དེ་ནང་བཞིན་ཅིག་ག་ཚད་ཉམས་ལེན་བྱེད་ཐུབ་པ་ཡིན་ན་དེ་ཡག་ས་ཅིག་ཡག་ག་ཡོད་རེད་བ། རེད་རེད། རྒྱུན་ལྡན་ང་རང་ཚོ་གི་ཉི་མ་རེ་རེ་ལ་ཨ་ནི་རྣམ་རྟོག་དང་འཛིན་པ་དང་ཆགས་སྡང་དེ་ག་ཚད་ག་ཚད་ཅིག་སྐྱེ་འགྲོ་གི་ཡོད་རེད་བ། རེད་རེད། དེ་ཚོ་གི་བག་ཆགས་དེ་ཤུགས་ཆེ་ལ་ཆེར་འགྲོ་གི་ཡོད་རེད་བ། ལགས། ད་ལྟ་ཆོས་ཉམས་ལེན་བྱེད་ལབ་ཡ་དེ་གི་བག་ཆགས་དེ་ཚོ་ཕར་ཆུང་རུ་ཆུང་རུ་བཏང་འགྲོ་གི་ཡོད་རེད། ཕར་སྦྱང་འགྲོ་གི་ཡོད་རེད་བ། ཉི་མ་རེ་རེ་བཞིན་དུ་ཁོ་གང་དུ་ཉམས་ལེན་ག་ཚད་གནང་ཞུ་བྱེད་ཐུབ་པ་དང་ཚུར་ཆོས་བྱེད་ཡ་ག་རེ་ཡིན་ན་ཡང་དེ་གའི་ཙམ་མང་གི་ཚུར་ག་ཚད་བྱེད་ཐུབ་པ་ཡིན་ན་ཡང་རང་ཉིད་ལ་ཕན་ཐོགས་ཡོང་གི་ཡོད་རེད། ཆོས་ཉམས་ལེན་བྱེད་ཡ་དེ་ཆོས་ག་རེ་ཡིན་ན་ཚུར་བྱེད་ཡ་དེ་ཕར་སྡིག་སྒྲིབ་ཐམས་ཅད་སྦྱང་རང་གི་དེ་ནས་ག་རེ་ཟེར་ན་བསོད་ནམས་ཀྱི་ཚོགས་དེ་ཚོ་གོང་དུ་འཕེལ་ཡ་དང་། དེ་ནང་བཞིན་ཅིག་གི་དེ་ནས་རང་གི་སྤྱི་ཚོགས་དང་ད་དགེ་བ་དེ་ཚོ་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད་ཡ། རེད་རེད། རང་གི་རྒྱུད་ཀྱི་བག་ཆགས་དེ་ཚོ་ཕར་ཆུང་རུ་ཆུང་རུ་བཏང་ཐུབ་ཀྱི་ཡོད་རེད། ང་ཚོ་འཁོར་བ་ལ་སྐྱེ་ལབ་ཡ་དེ་ཚོ་རང་གི་བག་ཆགས་ལ་ཐུག་བསྡད་ཡོད་རེད་བ། རེད། དེ་ནི་བག་ཆགས་དེ་འཁོར་བ་གི་འདི་ད་ལྟ་ང་རང་ཚོ་རྒྱུན་ལྡན་གྱི་ཐ་མལ་པ་གི་དེ་བག་ཆགས་དེ་ཤུགས་ཆེན་པོ་ཡོང་ཡོང་དུས་དེ་དབང་གིས་དེ་ནི་དེ་བག་ཆགས་དེའི་དབང་གིས་ང་རང་ཚོ་རང་དབང་ཡོད་མ་རེད། འཁོར་བ་ལ་འཁོར་འགྲོ་གི་ཡོད་རེད་བ། རེད། དེ་ནི་ད་ལྟ་ དཔེར་ན་ཁྱེད་རང་ཉི་མ་གཅིག་ལ་འཕོ་བ་རྒྱག་ཡག་གི་གོ་སྐབས་བྱུང་བ་ཡིན་ན་ཡང་ཉི་མ་གཅིག་ལ་ཁྱེད་རང་གི་དེ་བག་ཆགས་དེ་མཚམས་བཅད་ཐུབ་ཀྱི་ཡོད་རེད་བ། རེད་རེད། ལོ་རྗེས་མ་འདྲ་བོ་གཅིག་ལ་དེ་ནང་བཞིན་གྱི་གོ་སྐབས་གཅིག་བྱུང་བ་ཡིན་ན་དེ་ཡང་ནང་བཞིན་གཅིག་གི་དེ་བག་ཆགས་དེ་རྒྱུན་བཅད་ཐུབ་ཀྱི་ཡོད་རེད་བ། རེད། དེ་འདྲ་ཟེར་དུས་ཆོས་ལབ་ཡ་དེ་གང་ལྟར་ཉམས་ལེན་ཟེར་ཡ་དེ་ནོར་འགྲོ་བ་དང་འཐོར་འགྲོ་བ་ག་གེ་ཡོད་མ་རེད། ཁོ་ག་ཚད་ཅིག་ང་ཚོ་ཉམས་ལེན་བྱེད་ཐུབ་པ་དང་དབང་མང་པོ་ག་ཚད་ཐོབ་པ་ཡིན་ན་ཡང་ཡང་དེ་ཕན་ཐོགས་ཡོང་གི་ཡོད་རེད། དབང་ལབ་ཡ་དེ་ཚོ་དངོས་གནས་ཟེར་བ་ཡིན་ན་གསོག་སྦྱོང་བྱ་གི་ཡོད་རེད། སྡིག་པ་ཐམས་ཅད་ཕར་སྦྱང་། དགེ་བ་ཐམས་ཅད་ཡར་གོང་ནས་གོང་དུ་འཕེལ་འགྲོ་གི་ཡོད་རེད། དགེ་བ་འཕོ་བ་དེ་ཁོ་ཉམས་ལེན་གནང་ག་ཚད་གནང་ཐུབ་པ་ཡིན་ན་ཡང་དེ་ཙམ་གཅིག་གིས་ང་རང་ཚོ་གི་སྡིག་སྒྲིབ་དང་བག་ཆགས་དང་ཨ་ནི་ད་དེ་ཚོ་ཚང་མ་སྦྱང་འགྲོ་གི་ཡོད་རེད། དེ་སྦྱང་ཐུབ་པ་ཡིན་ན་དེ་ནང་བཞིན་གཅིག་གི་ཚེ་རིང་ཡག་ཟེར་སོང་ན་འགྲོ་ང་རང་ཚོ་གི་རྐྱེན་གེགས་བར་ཆད་བྱེད་ཡག་ལ་ཕན་གི་ཡོད་རེད་མ་གཏོགས་པ་གི་དེ་གི་གནོད་འགྲོ་ཡག་ག་ཡོད་མ་རེད་ལ། ལོ་ལོ། ཨ་ནི་དེ་མ་ཚད་པ་གི་ད་ལྟ་དེ་འོད་དཔག་མེད་སྒོམ་ནས་ཉམས་ལེན་གནང་གི་ཡོད་རེད། འཕོ་བ་སྦྱངས་ནས། ཨ་ནི་འོད་དཔག་མེད་དེ་མཐའ་མ་ང་རང་ཚོ་གི་ཚེ་གཟུགས་པོ་ལ་ཐིམ་ནས་དེ་ནི་ཚེ་དཔག་མེད་ལ་འགྱུར་སོང་བསམ་ནས་རང་ཉིད་གཟུགས་པོ་ཚེ་དཔག་མེད་ལ་འགྱུར་འགྲོ་བའི་གནས་སྐབས་ལ་དེ་ནི་རང་གི་ཚེ་དེ་ཚོ་ཡར་རིང་འགྲོ་ཡ་དང་ཚེ་གི་བར་ཆད་དེ་དག་ཐམས་ཅད་ཕར་སྤང་འགྲོ་བ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ལ། ལོ་ལོ་ཟེར། ཐུགས་རྗེ་ཆེ། ཨ་ནི་དེ་དང་ཆབས་ཅིག་ད་དེ་ནས་བདུན་ཕྲག་མཐའ་མ་དེ་ལ་ཡ་ཟླ་བ་འདིའི་ཕྱི་ཚེས་27 28 29ལ་ཡ་ཨ་ནི་འཁོར་ལོ་བདེ་མཆོག་གི་དབང་གནང་ཡ་རེད་བ། རེད་ལ། སྐྱབས་རྗེ་དགའ་ཆེན་རིན་པོ་ཆེ་གིས་འཁོར་ལོ་བདེ་མཆོག་འདི་གི་སྐོར་ལ་སྙིང་བསྡུས་ཅིག་གསུངས་དང་། ད་འཁོར་ལོ་བདེ་མཆོག་དེ་ད་ལྟ་ངས་ཁྱེད་ལ་གོང་ལ་ཞུས་ཡིན་པ་དེ་བཀའ་བརྒྱུད་ཀྱི་གྲུབ་ཐོབ་མང་པོ་ཅིག་ད་ལྟ་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་ཅིག་ཞུས་ཡིན་པ། ཡང་། དེ་ཡིན་དུས་འཁོར་ལོ་བདེ་མཆོག་དེ་ད་བཀའ་བརྒྱུད་དེ་གྲུབ་ཐོབ་ད་སྔོན་མ་གོང་མ་ཐམས་ཅད་ཕེབས་བསྡད་མཁན་ཚང་མ་གི་ཡི་དམ་གྱི་ལྷ་དེ་ཡི་དམ་འཁོར་ལོ་བདེ་མཆོག་ཆགས་བསྡད་ཡོད་རེད། ལགས་ལགས། ཨ་ནི་ད་ཡི་དམ་འཁོར་ལོ་བདེ་མཆོག་གི་ཉམས་ལེན་གནང་ནས་ཨ་ནི་ཁྱེད་ཚོ་ད་ཡི་དམ་དེ་འཁོར་ལོ་བདེ་མཆོག་དེ་འདྲ་ཞིག་ཉམས་ལེན་གནང་བ་དེ་ལ་བརྟེན་ནས་ད་ལྟ་འདི་ག་རེ་ཟེར་ན་གྲུབ་པ་ཐོབ་བསྡད་པ་གི་གྲུབ་ཆེན་མང་པོ་ཅིག་ད་རྒྱུན་མ་ཆད་པ་ཡོང་བསྡད་པ་དེ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་བཀའ་བརྒྱུད་ལབ་ཡ་དེ་གི་ད་ཕུགས་ཐུག་ས་འདྲ་བོ་ཟེར་ན་འདྲ་དེ་གི་ཡི་དམ་གི་ལྷ་གཙོ་བོ་དེ་ད་ཡི་དམ་འཁོར་ལོ་བདེ་མཆོག་རེད་དེ་ཡོད་རེད། དེ་ཡིན་དུས་དེ་ནས་འདི་ལ་ད་ལྟ་གོང་ལ་ཞུས་སོང་བ་ནང་བཞིན་རེད། ཚེས་པ་27ནས་བཟུང་སྟེ་28 29དེ་ཚོ་ལ་ཨ་ནི་ཡི་དམ་སྤྱིར་བཏང་ཚེས་པ་27ཉིན་མོ་དེ་ལ་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་གནང་ཡ་བྱས། ཨ་ནི་དེ་མཇུག་དེ་ལ་ད་ལྟ་ས་ཆེན་གངྒཱ་མ་གི་བཀའ་ཆོས་ཡོད་རེད། ཨ་ལས། ས་ཆེན་གངྒཱ་མ་གི་བཀའ་ཆོས་དེ་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་དེ་ལ་ཡང་འབྲེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ས་ཆེན་གངྒཱ་མ་དེ་གསུང་མཁན་དེ་ཏེ་ལོ་པ་རེད་བ། དེ་ནི་ཏེ་ལོ་པ་ཁོང་རྣམ་པ་གི་ད་ཡི་དམ་གི་ལྷ་དེ་ཡི་དམ་འཁོར་ལོ་བདེ་མཆོག་ཆགས་བསྡད་ཡོད་རེད། ཡི་དམ་དེ། ཨ་ནི་དེ་ཡིན་དུས་ད་ཡི་དམ་ལབ་ཡ་དེ་དང་ཨ་ནི་ཉམས་ལེན་དེ་གི་བཀའ་དབང་དེ་ཤོད་འདུག་ནས་ཨ་ནི་ད་ལྟ་ས་སྐྱ་ཆེན་པོ་དེ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཁོ་ད་དེ་གི་ཆེད་དུ་རང་གི་རྒྱུད་ལ་བྱིན་རླབས་འཇུག་ཡ་དང་ཉམས་ལེན་དེ་ཚོ་གི་ནུས་པ་ཐོན་ཡ་ཨ་ནི་ཐུན་མོང་མ་ཡིན་པ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་མེད་པ་གི་ད་ལྟ་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་གནང་མཁན་དེ་ཚོ་གཙོ་ཆེར་བླ་མ་ཉམས་ལེན་ཅིག་ཐོག་ནས་ད་བཀའ་དབང་དེ་གནང་དགོས་ཀྱི་ཡོད་རེད་ལ། ལགས་ལགས། དེ་སང་ང་རང་ཚོ་དབང་གནང་བའི་གནས་སྐབས་ལ་དབང་ད་གསུང་མཁན་བླ་མ་ཅིག་བསྐོར་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དངོས་གནས་གཙོ་བོ་ག་རེ་ཟེར་ན་ཡི་དམ་འཁོར་ལོ་བདེ་མཆོག་དང་ཨ་ནི་རྡོ་རྗེ་ཕག་མོ་དེ་ཚོ་ལ་འགྲོ་དེ་ཚོ་གི་བཀའ་དབང་དེ་ཞེ་ས་དེ་དེ་བླ་མ་ཡང་ཉམས་ལེན་ཅིག་བྱ་འདོད་ཅིག་ཡོད་པ་ཡིན་ན་དེ་གི་བརྒྱུད་ནས་བྱིན་རླབས་འཇུག་ཡ་དང་དེ་གི་ཆེད་ཀྱི་བ་ད་ལྟ་གོང་ལ་ཞུས་པ་ནང་བཞིན་དེ་ཕྱག་རྒྱ་ཆེན་པོ་དེ་ཚོ་ཉམས་ལེན་བྱེད་པའི་གནས་སྐབས་ལ་དེ་གི་ནུས་སྟོབས་ཐོབ་ཡ་དེ་དེ་གི་མ་འདྲ་བ་ཡོང་གི་ཡོད་རེད་ལ། དེ་འདྲ་ཡིན་ཙང་དེ་ནས་ད་དགའ་ཆེན་རིན་པོ་ཆེ་ཁོང་རྡོ་རྗེ་ཕག་མོ་རེད། ད་ཡི་དམ་འཁོར་ལོ་བདེ་མཆོག་རེད། དེ་ཚོ་གི་ཉམས་ལེན་དེ་ཚོ་ད་ཅིག་ཚད་དང་ལྡན་པ་ཅིག་གནང་ཡོད་རེད། ཅིག་གི་ཁོང་རྣམ་པ་ལ་ད་རང་ཁོང་རྣམ་པ་གི་ངོ་བོ་ནས་ཡང་ཨ་ནི་དེ་གི་ནུས་པ་ཅིག་ཐོན་ཡོང་དུས་ཨ་ནི་དེ་གི་ཅིག་སློབ་མ་ཐམས་ཅད་ལ་དེ་ཡང་ནང་བཞིན་དེ་གི་ཕན་ཐོགས་ཡོང་གི་རེད་བ། རེད་རེད། ཨ་ནི་ད་ལྟ་དེ་དང་ས་ཆེན་གངྒཱ་མ་ལ་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་གི་རྒྱུ་མཚན་བྱས་ནས་ད་ལྟ་ང་ཚོ་དེ་མཛད་རིམ་ནང་ན་ད་ཡི་དམ་འཁོར་ལོ་བདེ་མཆོག་གི་བཀའ་དབང་ཨ་ནི་དེ་མཇུག་དེ་ལ་ས་ཆེན་གངྒཱ་མ་གི་བཀའ་ཆོས་དེ་འདྲ་ཟེར་ནས་རིམ་པ་ནང་བཞིན་མ་ཡོང་གི་ཡོད་རེད་ལ། དེའི་རྗེས་ལ་ཡང་སྐྱབས་རྗེ་དགའ་ཆེན་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་ཡ་རེད། ཨ་ནི་རྗེས་ལ་ད་ལྟ་དེ་ཕྱི་ཟླ་5པ་གི་ཚེས་པ་2ཉིན་མོ་འདི་ནི་ཨོ་ཧ་ཡོ་ལ་ཡར་ཕེབས་ཡ་རེད་ལ། ཨ་ལེ་ལོ། དེ་ནས་ཨོ་ཧ་ཡོ་ལ་ད་ལྟ་དགའ་ཆེན་རིན་པོ་ཆེ་གི་བཀའ་ཆོས་དེ་ལ་ང་ཚོ་གདམས་ངག་གི་སྐོར་དུ་གསུང་ཡ་ཡོད་རེད། ཉམས་ལེན་གི་ཁོང་རང་གི་ཉམས་ལེན་གི་ཐོག་ནས་དམིགས་བསལ་གི་གདམས་ངག་དེ། དེ་ནས་དེ་དམིགས་བསལ་གི་གདམས་ངག་ལབ་ཡ་དེ་ཡང་ད་དགའ་ཆེན་རིན་པོ་ཆེ་ཁོང་བཙོན་ཁང་ལ་ལོ་20ཙམ་ཅིག་བཞུགས་རེད་བ། རེད། དེ་སྐབས་སུ་ཁོང་གི་དགེ་བའི་བཤེས་གཉེན་ད་དེ་ད་མཁན་པོ་མིང་ཤར་ལབ་ཡ་ཅིག་མཛད་ནས། བཙོན་ཁང་གི་ནང་ལོགས་ནས་གདམས་ངག་མང་པོ་ཅིག་ཐོབ། ཨ་ནི་དེ་ཡིན་ད་ཆེན་རིན་པོ་ཆེ་ཁོང་གིས་ཉམས་ལེན་གནང་ནས་བཙོན་ཁང་གི་ནང་ལོགས་ནས་ཉམས་ལེན་གནང་བ་དེ་ལ་བརྟེན་ནས་བཙོན་ཁང་དེ་ད་གང་ལྟར་མཚམས་ཁང་ནང་བཞིན་ཅིག་འགྱུར་ཐུབ་ཡོད་རེད། ཁོང་རྣམ་པ་ཉམས་ལེན་གནང་ཅིག་ཐུབ་པས། ལོ་20་ཙམ་ནས་མཚམས་ལ་བཞུགས་པ་ནང་བཞིན་ཅིག་ཟེར་ནས། དེ་ཡིན་དུས་དེའི་ད་ཚེ་མ་ཐོབ་བསྡད་ཆོག་ད་དེའི་སྐབས་སུ་ཁོང་རྣམ་པ་གི་ཉམས་ལེན་གནང་བྱ་བ་དེ་ཉམས་མྱོང་གི་ཐོག་ནས་ད་མ་ད་ཅིག་གསུང་ཡ་དེ་འདྲའི་གི་བདེན་ཁ་གཉིས་ནས་མཛད་རིམ་ཡོད་རེད་ལ། ལགས་ལགས་སོ། ང་ཚོ་བཀའ་འདྲི་ཞུ་ཡ་གོ་སྐབས་གནང་བ་ཐུགས་རྗེ་གནང་། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།